ལམ་ཁ་ནང་ལ་བཞུགས་པའི་དེ་ནས་མཁས་དབང་རྣམ་པ་ལྷན་རྒྱས་དང་དྲ་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། དེ་ནས་ད་རྒྱ་བོད་བླ་ཡིག་འོད་འབར་དང་དེ་ཡི་མཆན་འགྲེལ་གྲུབ་ཚུལ་དང་བཅས་པའི་སྒོ་ནས་ད་ང་ཚོས་བགྲོ་གླེང་ཐེངས་གཉིས་པ་གི་སྙན་ཞུ་འདི་ནས་ཡར་ཕུལ་ཡིན། དེ་ནས་ཐོག་མའི་ཆ་ལ་ད་གསལ་བཤད་ཟེར་ན་མི་འདུག་ད་ཁ་རྩང་ང་ཚོས་གི་ཅིག་ད་བརྗོད་བྱ་དེ་དང་འབྲེལ་བའི་གི་དེ་ནས་ཡང་སྐད་ཆ་ཁ་ཤས་ཅིག་སྣོན་པ་རྒྱབ་དགོས་ཡ་འདྲ་བོ་ཆགས་འདུག་བསམ་བསམ་འདྲ་བོ་དེ་འདྲ་ཅིག་རེད། དེ་ནས་ད་དེ་ལ་གཙོ་བོ་ག་རེ་རེད་ཟེར་ན། རྒྱ་བོད་བླ་ཡིག་འོད་འབར་དེ་ཡོངས་སུ་གྲགས་པ་ལ། དེ་ནས་བཙན་པ་ཤི་ལ་ཧས་བརྩམས་པ་རེད་ཟེར་ཡ་ད་དེ་འདྲ་ཡོད་རེད་བ། དེ་ཁ་སང་ཞུས་ཟིན་པ་རེད། ད་དེ་མ་བརྩམས་ཀྱི་ད་དེ་བརྩམས་པ་མ་ཡིན་པ་གི་དོགས་སློང་འདྲ་བོ་དེ་ག་རེ་བྱས་ནས་བྱུང་གི་ཡོད་ནི་ཀྱི་ད་ཀྱི་ལོ་རྒྱུས་ཀྱི་ཆ་ནས་བཤད་ན་ད་རྙོག་དྲ་འདྲ་བོ་ཅིག་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། ད་ང་ཚོ་བོད་ལ་གནའ་སྔ་མོ་ཟེར་ན་མི་འདུག་ད་བཙན་པོའི་གི་སྐབས་སུ། ད་བཙན་པོའི་རྒྱལ་རབས་ནང་ལ་དེ་ནས་ང་ཚོ་ཡོངས་སུ་གྲགས་པའི་གི་དེ་ནས་བོད་ལ་ད་ཀྱི་སྨན་པ་ཕྱི་ལོགས་ནས་གདན་འདྲེན་ཞུས་པ། ད་དེ་འདྲ་བྱས་ནས་ད་ཅིག་གཞུང་འབྲེལ་ཟེར་ན་མི་འདུག་ཕལ་ཆེར། དེ་ནས་ད་དེ་འདྲ་ཁ་ཤས་ཅིག་བྱུང་ཡ། དེའི་ནང་ནས་ད་གཅིག་དེ་དེ་རེད། བཙན་པོ་སྲོང་བཙན་སྒམ་པོའི་གི་སྐབས་སུ། ད་སྲོང་བཙན་སྒམ་པོས་ག་རེ་གསུང་གི་འདུག་ཟེར་ན། ང་ཚོ་ད་དཔེ་ཆ་དེ་ལུང་འདྲེན་བྱེད་ཐུབ་ཀྱི་ཡོད་རེད། དཔེ་ཆ་དངོས་དེ་ད་ལྟ་རག་གི་ཡོད་མ་རེད་དེ། ཨ་ནི་མི་འཇིགས་པའི་མཚོན་ཆ་ཟེར་ཡ་དཔེ་ཆ་དེ་འདྲ་ཅིག་ཡོད་རེད་ཟེར། ད་དེ་ད་ལྟ་ཕལ་ཆེར་ནས་མ་དཔེ་དེ་ཁོ་རང་ཕལ་ཆེར་བརླག་ཟིན་པ་འདྲ། ད་དེ་ཚོའི་ནང་ལ། ལུགས་མཁྱེན་གསུམ་པོའི་ཚུལ་དག་མ་ཤེས་ན། སྨན་པ་ཆེན་པོའི་གྲས་སུ་མི་འགྲོ་སྟེ་ཟེར་ནས། དེ་ནས་ལུགས་མཁྱེན་གསུམ་དེ་དགོས་ཀྱི་འདུག་ད་ལུགས་མཁྱེན་གསུམ་གྱི་དེ་ནས་ད་གཞུང་ལུགས་དེ་ནང་འདྲེན་བྱེད་དགོས་ཀྱི་འདུག་ད་ད་ལྟ་ང་ཚོ་གི་ཡོད་པའི་གི་གསོ་དཔྱད་འདི་ཙམ་གྱིས་དེ་ནས་ཀྱི་ད་ག་རེ་ཟེར་གི་རེད། ད་ད་དུང་ང་ཚོ་ཐུགས་ཕན་གསོས་ཀྱི་མི་འདུག་ད་དུང་ང་ཚོ་འདི་སྒང་ལ་སྣོན་པ་རྒྱབ་དགོས་ཀྱི་འདུག་འདི་འདང་གི་མི་འདུག་འོ་དེ་འདྲ་ཅིག་གསུངས་འདུག་བ། ད་དེ་རྒྱ་གར་གྱི་ལུགས། རྒྱ་ནག་གི་ལུགས། དེ་ནས་ཁྲམ་གྱི་ལུགས། ཁྲམ་སྟག་གཟིག་ཟེར། ད་ང་ཚོས་སྟག་གཟིག་ཟེར་དེ་ར་དཔེ་ཆ་མང་ཆེ་ན་ཁྲམ་གྱི་ལུགས་ཟེར་ནས་དེ་ནས་བྱུང་གི་ཡོད་རེད་བ། འོ་ད་ཁྲམ་གྱི་ལུགས་ཟེར། འོ་ད་དེ་ཚོ་ལ་དགོས་ཀྱི་འདུག་ཟེར་ནས། དེ་ལུགས་གསུམ་དེ་ང་ཚོ་ནང་འདྲེན་བྱེད་དགོས་ཀྱི་འདུག་ཟེར་ནས། ད་དེ་ཅིག་ཕྱི་ལོགས་ནས་སྨན་པ་གདན་འདྲེན་ཞུ་ཡ་འདྲ་བོ་དེ་རྒྱལ་པོས་གི་དེ་ནས་བཀའ་ཡིས་གནང་ནས། དེ་ནས་བློན་པོ་ཚོ་ལ་དེ་ནས་གསེར་ལ་སོགས་པ་གི་དེ་ནས་འབུལ་བ་དེ་ཚོ་བསྐུར་ནས། དེ་ནས་ཕྱོགས་གསུམ་ནས་ད་ལུགས་མཁྱེན་གསུམ་གྱི་སྨན་པ་གདན་འདྲེན་ཞུ་ཡོང་གི་འདུག་བ། འོ་ད་དེའི་སྐབས་སུ་ད་ང་ཚོ་ཅིག་ཕྱི་ལོགས་ནས་གདན་འདྲེན་ཞུ་ཡག་གི་ནང་ལ་དེ་ནས་བཙན་པ་ཤི་ལ་ཧ་ཟེར་ཡ། ད་ལུགས་མཁྱེན་གསུམ་གྱི་ནང་ནས་དེ་བཙན་པ་ཤི་ལ་ཧ་ཟེར་ཡ་དེ་ཕེབས་ཡོང་གི་ཡོད་རེད། དེ་ནས་ད་དེ་སྤྱིར་བཏང་ནས་ང་ཚོ་ལོ་རྒྱུས་ནང་ལ་བཙན་པ་ཤི་ལ་ཧ་དེ་བོད་ལ་ག་དུས་ཕེབས་པ་ཡིན་དེ་བཤད་ཚུལ་ཁ་ཤས་ཅིག་འདུག་དེ་ནས་བཙན་པོ་སྲོང་བཙན་སྒམ་པོའི་གི་སྐབས་ལ་ཕེབས་རེད་ཟེར་ཡ་གཅིག་དང་། ཡང་མེས་ཨག་ཚོམ་གྱི་སྒང་ལ་ཕེབས་རེད་ཟེར་ཡ་གཅིག་དང་། ཡང་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཕེབས་རེད་ཟེར་ཡ་འདྲ་བོ་ལ་སོགས་པ་ད་དེ་འདྲ་བཤད་སྲོལ་སྣ་ཚོགས་ཅིག་འདུག་ད་ཡིན་ན་ཡང་དེ་ཚོ་ཅིག་མི་གཅིག་གིས་དེ་ད་རྒྱལ་རབས་མང་པོ་དེ་འདྲ་ཅིག་བསྙབ་ཐུབ་ཡ་གལ་མེད་དུས། ད་ཅིག་གཏན་འཁེལ་ཡ་འདྲ་བོ་ཅིག་བསམ་བློ་བཏང་ཡིན་ན། དེ་ནས་བཙན་པོ་སྲོང་བཙན་སྒམ་པོའི་གི་སྐབས་ལ་ཕེབས་པ་འདྲ་བོ་ཅིག་མཐོང་གི་འདུག་འོ་དེ་ནས་སྤྱིར་བཏང་ནས་ང་ཚོ་ཅིག་ད་བཙན་པོ་སྲོང་བཙན་སྒམ་པོའི་གི་སྐབས་ལ་དེ་ནས་ད་ལྟ་ག་རེ་ཟེར་གི་རེད། དེ་ནས་ག་ལེ་ནུ་ཟེར་ཡ་ཅིག་བོད་ལ་ཕེབས་རེད་ཟེར་ན་ནི་ད་དེ་འདྲ་ཅིག་གསུངས་ཡོད་རེད་བ། འདི་དངོས་གནས་བྱས་ན་ག་ལེ་ནུ་མིན་པ་ཅིག་ག་ལེ་ནུ་གི་དེ་ནས་ག་ལེ་ནུ་གི་ད་རྒྱལ་ཚབ་ཟེར་ན་མི་འདུག་དེ་ནས་ད་ཁོང་གི་སློབ་བརྒྱུད་འདྲ་བོ་ཅིག་ད་ཚབ་འདྲ་བོ་ཅིག་བོད་ལ་ཕེབས་ཡ་དེ་དེ་ནས་གསལ་གི་ཡོད། སོང་ཙང་ཨ་ནི་དེ་འདྲ་བྱས་ན་མདོ་ཧྲིལ་གྱིས་བསྡུས་ན་ད་ང་རང་གི་བསམ་བློ་བཏང་ཡིན་ན། དེ་ནས་བཙན་པ་ཤི་ལ་ཧ་དེ། དེ་ནས་བཙན་པོ་སྲོང་བཙན་སྒམ་པོ་གི་སྐབས་ལ་བོད་ལ་ཕེབས་འདུག་དེ་ནས་འོ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། སོང་ཙང་དེ་ནས་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་བོད་ལ་ཕེབས་ཡོད་ན། དེ་ནས་ཁྲི་སྲོང་ལྡེ་བཙན་བར་དུ་བསྙབ་ཐུབ་ཡ་མེད་དུས། ད་ཅིག་དེ་ནས་ད་ག་རེ་ཟེར་དགོས་རེད། དེ་ནས་རྒྱ་བོད་བླ་ཡིག་འོད་འབར་དེ་དེ་ནས་བཙན་པ་ཤི་ལ་ཧ་གིས་བརྩམས་པ་མ་ཡིན་པ་ད་གནད་འགག་གཙོ་བོ་འདྲ་བོ་ཅིག་ངས་དེ་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ད་གཞུང་འབྲེལ་གྱི་སྒང་ནས་ང་ཚོ་ཅིག་ཡང་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ལ་དེ་ནས་ཡང་དེ་ནས་ཕྱོགས་ཀྱི་བླ་སྨན་པ་དགུ་ཟེར་ན་མི་འདུག་ད་ཕྱོགས་སོ་སོ་ནས་ང་ཚོ་ཁྱིམ་མཚེས་ཀྱི་རྒྱལ་ཁབ་ཟེར་ན་མི་འདུག་ད་ས་གནས་ཁག་ནས་དེ་ནས་ས་གནས་མི་འདྲ་བ་ཁག་ད་ཕལ་ཆེར་དགུ་ཟེར་ན་མི་འདུག་ད་ཁག་བདུན་འདྲ་བོ་ཅིག་ཕལ་ཆེར་ཆགས་ཡོད་རེད། ད་དྲུག་འདྲ་བོ་ཅིག་ཆགས་ཡོད། དྲུག་བདུན་དེ་འདྲ་ཅིག་ཆགས་ཡོད་རེད། དེའི་ནང་ནས་དེ་སྨན་པ་དགུ་གདན་འདྲེན་ཞུ་གི་འདུག་གཙོ་བོ་རྒྱ་ནག་ནས་སྨན་པ་གསུམ་ཡོད་རེད་བ། འོ་དེ་འདྲ་བྱས་ནས་གཞན་པ་དག་དེ་ལུང་པ་རེ་ནས་སྨན་པ་རེ་བྱས་ན་མཐའ་མ་དེ་ལ་ང་ཚོ་གི་རྒྱལ་སྤྱི་རང་བཞིན་གྱི་དེ་ནས་ད་ཚོགས་འདུ་ཚོགས་ཡིན། གསོ་བ་རིག་པའི་སྐོར་ལ་བགྲོ་གླེང་ཞུས་ཡོད་ཟེར་ནས་དུས་རབས་8པ་ནང་ད་ང་ཚོ་ཞེ་པོ་སྔོན་ཐོན་ཅན་རྒྱལ་སྤྱི་རང་བཞིན་ཅན་གྱི་དེ་དུ་གསོ་བ་རིག་པའི་སྐོར་ལ་བགྲོ་གླེང་བྱས་ཡིན་ཟེར་ནས་ང་ཚོ་དེ་འདྲ་ངོས་འཛིན་བྱེད་ཀྱི་འདུག་བ། འོ་མདོ་ཧྲིལ་གྱིས་བསྡུས་ཡིན་ན་འོ་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་དེ་ནས་ད་གཞུང་འབྲེལ་གྱི་སྨན་པ་ གདན་འདྲེན་ཞུ་ཡ་ཐེངས་མ་གཉིས་པ་འདྲ་བོ་དེ་བྱས་འདུག་བསམ་སོང་། དེ་འདྲ། དེ་ནས་ཐེངས་མ་གསུམ་པ་དེ་ལ་ད་ཁྲི་སྲོང་ལྡེ་བཙན་དེ་ནས་སྙུང་གཞི་ཕོག་ནས་དེ་ནས་ཡང་སོག་གི་བླ་སྨན་པ་གདན་འདྲེན་ཞུས་ཏེ། དེ་སྐབས་སུ་རྒྱ་ནག་ནས་སྟོང་སང་གོང་མ་ཟེར་ཡ་དེ་འདྲ་ཅིག་ཕེབས་ཐུབ་རེད་ཟེར་ཡིག་ཆ་ཁ་ནང་གསལ་གི་འདུག་མདོར་ན་ང་ཚོ་ད་གཞུང་འབྲེལ་རང་གི་རྒྱལ་པོའི་བཀའ་ཡི་གནང་བ་བྱས་ནས་བློན་པོ་བཏང་ནས། དེ་ནས་ད་ང་ཚོ་ཡིག་ཆ་དང་ལོ་རྒྱུས་ནང་ནས་གསལ་བསྡད་ཡ་ཅིག་གི་དེ་ནས་ད་སོག་གི་དེ་ནས་སྨན་པ་གདན་འདྲེན་ཞུ་ཡ་དེ་ད་ཐེངས་མ་གསུམ་འདྲ་བོ་ཅིག་ཡོངས་སུ་གྲགས་པ་ལ་ད་དཔེ་ཆ་ནང་ལ་ཡོངས་གྲགས་ཡོད་པ་གསུམ་བྱུང་ཡོད། དང་པོ་དེ་བཙན་པོ་སྲོང་བཙན་སྒམ་པོའི་སྐབས་རེད། དེ་འདྲ་བྱས་ན་དེ་ནས་ལོ་ཆེན་གསུམ་གྱི་སྨན་པ་གདན་འདྲེན་ཞུས་ནང་ན་ནི་བཙན་པོ་ཤ་ལ་ཧ་པེ་དེ་འདྲའི་འདྲ་བོ་ཆགས། ཨ་ནི་གཉིས་པ་དེ་ད་ལྟ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་དེ་ནས་སོག་གི་བླ་སྨན་པ་དགུ་ལ་སོགས་པ་གདན་འདྲེན་ཞུས། དེ་ནས་གསུམ་པ་དེ་ཁྲི་སྲོང་ལྡེ་བཙན་སྐུ་སྙུང་ནས་དེ་ནས་ད་སྨན་པ་གདན་འདྲེན་ཞུས་པའི་སྐབས་སུ་རྒྱ་ནག་ནས་སྟོང་སང་གོང་མ་ཕེབས། འོ་ད་དེ་འདྲ་བྱས་ནས་མདོར་ན་གཞུང་འབྲེལ་ཟེར་ན་མི་འདུག་རྒྱལ་པོའི་བཀའ་ཡི་གནང་བ་བློན་པོ་ལ་གསེར་བསྐུར་ནས་དེ་ནས་འོ་གདན་འདྲེན་ཞུ་ཡ་དེ་ཐེངས་མ་གསུམ་འདྲ་བོ་དེ་འདྲ་བྱུང་བཞག་ད་དེ་ནང་ནས་དེ་ནས། བཙན་པོ་ཤ་ལ་ཧ་དེ་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་ཕེབས་དུས་དེ་ནས་ད་ཁྲི་སྲོང་ལྡེ་བཙན་གྱི་བར་དུ་བསྙབ་ཐུབ་ཡ་མེད་པ་འདྲ་བོ་དེ་འདྲ་བྱས་ནས། དེ་ནས་ང་རང་གི་ད་དེ་ནས་བཙན་པོ་ཤ་ལ་ཧ་གི་མཛད་པ་མ་ཡིན་པའི་རྒྱུ་མཚན་གཙོ་བོ་གཅིག་འོ་ད་དེ་འདྲ་ཅིག་ཡིན་ཟེར་ན། ད་དེ་ཅིག་ཡང་ངས་གི་ཁ་ཚང་དེ་སྒང་ལ་ཡ་ཅིག་གསལ་ཁ་ཟེར་ན་མི་འདུག་ཡ་ས་གཞི་སྣོན་པའི་འདྲ་བོ་དེ་འདྲ་ཅིག་ཡིན། འོ་ད་དེ་འདྲ་ཅིག་ཡིན། ཨོ་ད་དེ་ནས་ད་དེ་རིང་གི་བརྗོད་གཞི་དངོས་འདྲ་བོ་དེ་ག་རེ་རེད་ཟེར་ན། རྒྱལ་པོའི་བླ་གཡུ་འོན་པ་ནང་དོན་གྱི་སྐོར། ད་རྒྱལ་པོའི་བླ་གཡུ་འོན་པ་དེ་ལ་དེ་ནས་ཧ་ཅང་སྟབས་བདེ་བོ་ད་དེ་འདྲ་དཔེ་ཆ། དཔེ་མ་སྲིད་པའི་དཔེ་ཆ། ད་ག་རེ་ཟེར་དགོས་རེད། ཅིག་གོ་བདེ་བོ། ཡག་པོ་སྤྱིར་བཏང་ནས་དེ་འདྲ་ཅིག་དགོས་ཀྱི་འདུག་བ། ལྷག་པར་དུ་ད་དེ་གསོ་བ་རིག་པ་གི་སློབ་དེབ་ཅིག་རེད་བ། དེ་འདྲ་བྱས་ན་ནི་ཅིག་ད་གོ་བདེ་བོ་འདྲ་བོ་ཅིག་དང་ལག་ཏུ་ལེན་བདེ་བོ་འདྲ་བོ་ཅིག་དང་ལྟ་གྲུབ་དང་རྒྱབ་ལྗོངས་ཞེ་དྲག་མང་པོ་མེད་པ་ཐད་ཀ་ཐད་ཀ་ལ་གོ་ལག་ལེན་བྱེད་ཆོག་ཡ་འདྲ་བོ་ཅིག་ཨོ་ད་དེ་འདྲའི་འདྲ་བོ་ཅིག་དགོས་ཀྱི་ཡོད་ས་རེད། དེ་འདྲ་ཅིག་ཡོད་ས་རེད་དེ་སྐབས་སུ། ད་གང་ལྟར་དེ་ཧ་ཅང་གི་སྟབས་བདེ་བོ་ཅིག་རེད། ད་གཞུང་ཁོ་རང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ཨ་ནི་མགོ་བོ་དང་། བྱང་ཁོག་དང་ཡན་ལག་དང་འདུ་བ་དང་ཐོར་བུ་བཅས་མ་ལུས་པ་གསོ་བར་བྱེད་དོ་ཟེར་ནས་དེ་ནས་གཞུང་ད་དེ་འདྲ་ཅིག་གསུངས་འདུག་བ། མདོར་ན་དེ་ནས་མགོ་བོ་གསོ་བ་གཅིག་དེ་ནས་བྱང་ཁོག་གསོ་བ་གཅིག་ཡན་ལག་གསོ་བ་གཅིག་འོ་དེ་རྨ་གསོ་བ་རེད། དེ་བསམ་དེ་རྨ་གསོ་བ་བྱེད། ཨ་ནི་གཉིས་པ་དེ་ལ་དེ་ནས་འདུ་བ་གསོ་བ་བྱེད། ཐོར་བུ་གསོ་བ་བྱེད། སྤྱིར་བཏང་རྩ་བའི་ས་བཅད་ལྔ་ཡོད་པ་བྱེད། དོན་དག་གསུམ་མ་གཏོགས་ཡོད་མ་རེད། རྨ་གསོ་བ། འདུ་བ་གསོ་བ། ཐོར་བུ་གསོ་བ་བྱེད་དེ་རེད། ས་བཅད་ལ་ད་གཞུང་ཁོ་རང་གི་ནང་ནས་མགོ་ནས་མར་ས་བཅད་དྲངས་ནས་སྐབས་སུ་ལ་དེ་ནས་ས་བཅད་གསུམ་གྱི་ས་བཅད་ལྔ་ཡི་ཁོངས་སུ་བསྡུས་ནས་དེ་ནས་མ་ལུས་པ་དེ་ནས་སྟོན་པ་སྲིད་དོ་ཟེར་ནས་དེ་ནས་ཚང་མ་ད་དེའི་ནང་ལ་ད་ཤེས་ཡོང་གི་ཡིན། ད་དེའི་སྐབས་སུ་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ཁ་གཏད་བཅག་ས་ཟེར་ན་མི་འདུག་ཕལ་ཆེར་ནད་གཞི་ངོས་འཛིན་འདྲ་བོ་ཅིག་ཕལ་ཆེར་ད་ཡོངས་སུ་རྫོགས་པ་དེའི་ནང་ཚུད་དུ་ཡོད་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཅིག་ཚོར་སྣང་ཡོང་གི་འདུག་སོང་ཙང་དེ་འདྲ་བྱས་ནས་མདོར་ན་ཅིག་མ་ལུས་པ་སྟོན་པ་སྲིད་དོ་ཟེར་ནས་ཨ་ནི་དེ་འདྲ་གསུངས་ཡོད་རེད། ད་དེའི་ནང་ནས་ང་ཚོ་ཐོག་མའི་གི་དེ་ལ་དེ་ནས་ད་རྨ་གསོ་བ་དེ་ལ་དེ་ནས་མགོ་བོའི་རྨ་གསོ་བ་དང་བྱང་ཁོག་གི་རྨ་གསོ་བ་དང་ཡན་ལག་གི་རྨ་གསོ་བ་དེ་གི་དེ་ནས་ད་རྒྱལ་པོའི་བླ་གཡུ་འོན་པ་དེ་གི་60%་འདྲ་བོ་ཅིག་བཟུང་དུ་ཡོད་རེད་བ། 60%་འདྲ་བོ་ཅིག་ཤོག་གྲངས་བྱས་ན་ཕལ་ཆེར་དེ་འདྲ་ཅིག་སླེབས་ཤག་ཨོ་དེ་འདྲའི་ཅིག་འདྲ་བོ་ཅིག་བཟུང་དུ་ཡོད་རེད། ད་དེའི་ནང་ནས་ཀྱི་ད་འདི་ཚོ་ག་རེ་ཟེར་དགོས་རེད་ཀྱི། གནའ་སྔ་མོའི་གི་ད་ཅིག་གསོ་དཔྱད་ལྷག་པར་དུ་ད་གིན་གོང་ནས་ཞུས་པ་ནང་བཞིན་བྱས་ནས། བཙན་པོ་སྲོང་བཙན་སྒམ་པོའི་གི་དེ་ནས་ང་ཚོ་བོད་ཀྱི་གསོ་བ་རིག་པ་གི་དེ་ནས་ད་དུང་འདང་གི་མི་འདུག་ཕྱི་ལོགས་ནས་ནང་འདྲེན་བྱེད་དགོས་ཀྱི་འདུག་ཟེར་ས་གི་དེ་མདུང་རྩེ་ཟེར་ས་འདྲ་བོ་ཟེར་ན་མི་འདུག་དེ་དམིགས་པ་གཏད་ས་འདྲ་བོ་ཅིག་དེ་ཕལ་ཆེར་རྨ་གསོ་བ་གི་སྐོར་དེ་མིན་འགྲོ་བསམ་སོང་། ང་རང་གི་ཚོར་སྣང་དེ་འདྲ་སླེབས་ཀྱི་འདུག་སྤྱིར་བཏང་ནས་དེ་སྔོན་ནས་བོད་ཀྱི་གསོ་བ་རིག་པ་ལ་དེ་ནས་ལྟ་གྲུབ་དང་རྒྱབ་ལྗོངས་དང་ད་གང་ལ་གང་འཚམ་གྱི་ཡག་པོ་ཡོད་རེད། ཨ་ནི་སྒྲོམ་གཞི་འདྲ་བོ་ཚང་མ་ཅིག་ཡོད་རེད། ད་དེ་སྒང་ལ་ང་ཚོ་ཅིག་ད་དུང་འདང་གི་མི་འདུག་ཟེར་གྱི་ཡོད་རེད་བ། འདང་གི་མི་འདུག་ཟེར་ཡ་དེ་ཡང་ན་ན་ཚ་གསར་པ་འདྲ་བོ་ཅིག་སླེབས་ན་དེ་གདོང་ལེན་ཆེན་པོ་བྱེད་དགོས་ཡ་ཅིག་ད་ལྟ་ང་ཚོ་ཅིག་ད་ཀོ་རོ་ན་སླེབས་ཡ་འདྲ་བོ་བྱས་ན་ནི་ཚང་མ་ཞེད་སྣང་སྐྱེ་དགོས་ཡ་འདྲ་བོ། ད་དེ་འདྲ་ཅིག་དེ་ལ་ཁ་གཏད་བཅག་དགོས་ཡ་འདྲ་བོ་དེ་འདྲ་ནི་གལ་ཡིན་ས་མ་རེད། དམག་འཁྲུག་རྒྱ་ཆེན་པོ་བྱས་ནི་དེ་སྐབས་སུ་ལྷག་པར་དུ་དེ་ནི་ད་ང་ཚོ་བཙན་པོའི་གི་མངའ་ཐང་དེ་ཕྱོགས་བཞི་ལ་ཕར་རྒྱ་སྐྱེད་ཆེན་པོ་འགྲོ་ཡོད་སྐབས་སུ་དེ་ནི་ད་ནང་ནས་ཡིན་ན་རེད། ཨ་ནི་ཕྱི་ནས་ཡིན་ན་རེད། དེ་ནི་དམག་འཁྲུག་དེ་རྒྱ་ཆེན་པོ་ཡོང་གི་འདུག་དེ་དམག་འཁྲུག་དེ་རྒྱ་ཆེན་པོ་ཡོང་བའི་སྐབས་སུ་ལ་ད་ཅིག་གཡུལ་ས་ནས་ད་རྨས་མ་གསོ་ཡ་ཅིག་ཡོད་རེད་བ། ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་ས་རེད། དེ་འདྲ་བྱས་ན་དེ་ནི་ང་ཚོ་གསོ་བ་རིག་པ་དེ་གཅིག་པུ་གི་འདང་གི་མི་འདུག་ཕྱི་ལོགས་ནས་མང་པོ་ཅིག་ཁ་སྣོན་བྱེད་དགོས་ཀྱི་འདུག་ཟེར་ཡ་བསམ་བློ་གཏོང་ས་འདྲ་བོ་དམིགས་པ་གཏད་ས་འདྲ་བོ་དེ་ངས་ཅིག་རྨ་གསོ་ཡ་དེ་མིན་འགྲོ་བསམ་བསམ་འདྲ་བོ་དེ་འདྲའི་ཚོར་སྣང་སླེབས་ཀྱི་འདུག་ག་རེ་ཟེར་ན་དེ་མཚམས་ནས་དེ་ནས་བཙན་པོའི་སྐབས་ཀྱི་ཡིག་ཆ་མང་ཆེ་བ་དེ་རྨ་གསོ་བ་གི་སྐབས་ཆགས་ཡོང་གི་འདུག་བ། ཡིག་ཆ་རྗེས་ཤུལ་དེ་ཚོ་རྨ་གསོ་བ་ད་ལྟ་ལྷག་བསྡད་རྒྱུ་དེ་ཚོ་དེ་ནས་རྨ་གསོ་བ་རེད། དེ་ནས་རྨ་དེ་ལ་ད་གོང་ནས་ཞུས་པ་ནང་བཞིན་དེ་ནས་མགོ་བོའི་གི་རྨ་གསོ་བ། དེ་ནས་གཞུང་ཁོག་གི་རྨ་གསོ་བ། ཡན་ལག་གི་རྨ་གསོ་བ་ཟེར། དེ་ནས་མགོ་བོའི་གི་རྨ་གསོ་བ་དེ་ཡང་ད་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཤ་གི་པགས་པ་དེ་རེག་ན་ག་རེ་བྱེད་ཀྱི་རེད་ཟེར་ཡ་འདྲ་བོ། ཨ་ནི་དེ་ནང་ནས་དེ་ནས་ཤ་དང་རྒྱུས་པ་ལ་སྐྱོན་བྱས་ན་ག་རེ་བྱེད་ཀྱི་རེད་ཟེར་ཡ་འདྲ་བོ། དེ་ཚང་ནས་རུས་པ་ལ་བཀྱག་ན་ག་རེ་བྱེད་ཀྱི་རེད་ཟེར་ཡ་འདྲ། རུས་པ་ནང་ནས་ཀླད་པ་ཁོ་རང་གི་ཀླད་པ་གི་ད་ང་ཚོ་སྤྲི་ཟེར་ན་མི་འདུག་ཀླད་པ་གི་དེ་ནས་ཀླད་ཤུན་ཟེར་ཡ་ཅིག་ཡོད་རེད། ད་ཤ་ལ་ད་ལྟ་ང་ཚོ་དབང་རྩ་མ་ལག་ཞེ་པོ་ཅིག་ཡོད་རེད་ཟེར་དེ་ཡ། ད་དེ་འདྲ་ཅིག་ཡོད་རེད་བ། དེ་ཚོ་ལ་སྐྱོན་བྱས་ན་ག་རེ་བྱེད་ཀྱི་རེད། དེ་ནས་ཀླད་པ་ནང་ལ་དེ་ནས་ཁྲག་འཛུལ་ན་ག་རེ་བྱེད་ཀྱི་རེད། ཀླད་པ་ནང་ལ་ཆུ་འཛུལ་ན་ག་རེ་བྱེད་ཀྱི་རེད། ཀླད་པ་ནང་ལ་དེ་ནས་ཁྲག་གི་ངོ་བོ་དེ་རྣག་ཏུ་སོང་ན་ག་རེ་བྱེད་ཀྱི་རེད་ཟེར་ན། ད་དཔེ་མ་སྲིད་པའི་ཞིབ་ཚགས་པོ་ཕལ་ཆེར་འདི་ཚོའི་གི་ཞིབ་ཚགས་པོ་འདྲ་གནའ་བོའི་གསོ་དཔྱད་ཀྱི་ཕལ་ཆེར་ཨེ་ཡོད་ན་བསམ་བསམ་འདྲ་བོ་ད་དེ་འདྲ་ཅིག་ཆགས་བཞག་ད་མགོ་བོའི་གི་མ་སོ་བ་ད་དེ་ནས་དེ་འདྲ་ཅིག་དེ་ནས་སྨན་དེ་ཚོ་ག་རེ་སྤྲད་དགོས་རེད་ཟེར་ཡ་འདྲ་བོ། ད་དེ་ཚོ་དཔེ་མ་སྲིད་པའི་ཞིབ་ཚགས་པོ་ཡོད་པ། འོ་དེ་འདྲ་ཅིག་རེད་ཤག་དེ་ནས་ད་ལྟ་རྒྱ་བོད་བླ་གཡུ་བུམ་པ་དཔེ་རྙིང་གཉིས་ཀྱི་ནང་གི་དེ་ནས་ད་ལྟ་དཔེ་རྙིང་ད་ལྟ་བོད་ལྗོངས་གསོ་རིག་ཞིབ་འཇུག་ཁང་ནང་ཉར་བསྡད་པའི་དཔེ་རྙིང་དེའི་ནང་དུ་ནང་དེ་ནས་སྐེ་གི་རྨ་གསོ་བ་ཟེར་ཡ་ལེ་ཚན་དེ་ཡོད་མ་རེད། རྒྱ་བོད་བླ་གཡུ་བུམ་པ་དེ་ནས་འབྲས་བུ་གནས་བཅུ་ལྷ་དབང་ནས་ཐོན་པའི་གི་དེའི་ནང་ལ་སྐེ་ཡི་རྨ་གསོ་བ་ཟེར་ཡ་དེ་ལེ་ཚན་དེ་ཐོབ་པ་ཡོད་རེད། སོང་ཙང་ད་འདི་ཚོ་བྱེད་སྟངས་ནས་ཅིག་བསམ་བློ་བཏང་དུས་ཡང་རྒྱ་བོད་བླ་གཡུ་བུམ་པ་དེ་རྒྱབ་དེ་གཉིས་ཆགས་དགོས་ཡ་དེ་ག་རེ་འདྲ་བོ་ཆགས་འདུག་ཟེར་ན། ད་ལྟ་ང་ཚོ་རྒྱ་བོད་བླ་གཡུ་བུམ་པ་དེ་སྒང་དེ་ན་ལ་ག་ལེ་ག་ལེ་དེ་ནས་དཔེ་ཆ་གཅིག་སྣོན་པ་བརྒྱབ། གཅིག་རག་དུས་གཅིག་ཡར་སྣོན་པ་བརྒྱབ། གཉིས་རག་དུས་གཉིས་ཡར་སྣོན་པ་བརྒྱབ། ཨ་ནི་དེ་ག་ལེ་ག་ལེ་མར་གཅིག་གི་མར་བཤུས་འོང་ནས་སྐབས་སུ་ལ་དེ་ནས་རྒྱ་གར་སྐད་དེ་དང་མཇུག་དེ་ཚོ་ཞེ་དྲག་ཕར་མ་འདྲེས་ནས་ཤོག་གི་མཉམ་དུ་སྦྱར་དེ་འདྲའི་ཤོག་བྲིས་འགྲོ་དེ་ག་ལེ་ག་ལེ་རྡོག་གཅིག་ཏུ་ཆགས་འགྲོ་གི་འདུག་བ། དེ་འདྲའི་བྱས་ནས་སྐབས་སུ་ལ་དེ་ནས་བཤུས་ཐེངས་དང་པོ་འདྲ་བོ་དེ་མ་དཔེ་དང་པོ་འདྲ་བོ་དེ་ཨ་ནི་ད་ལྟ་བླ་གཡུ་ཀ་པ་དང་ཁ་པ་གཉིས་ཀྱི་ནང་གི་དེ་ནས་ཁ་པ་ཟེར་ན་མི་འདུག་ད་ལྟ་བོད་ལྗོངས་གསོ་རིག་ཞིབ་འཇུག་ཁང་ནང་ཉར་བསྡད་ཟེར་དེ་ཐོག་མ་དེ་ནས་བཤུས་ཡོང་ཟེར་དེ་རེད་ཡིན་ས་རེད་བསམ་བསམ་འདྲ་བོ་ང་རང་ངོས་འཛིན་དེ་འདྲ་བྱུང་སོང་། ག་རེ་ཟེར་ན་དེ་ནང་དུ་ན་ལ་དེ་ནས་ཞབས་བཏགས་ཀྱི་རིགས་དེ་ཏོག་ཙམ་ཉུང་བ་ཡོད་རེད། ཞབས་བཏགས་ཀྱི་རིགས་དེ་ཉུང་བ་ཡོད་རེད། ད་ལྟ་འབྲས་སྤུངས་གནས་བཅུ་ལྷ་ཁང་ལ་ཡོད་པའི་ཨ་ནི་དཔེ་ཆ་དེ་ནང་དུ་ཞབས་བཏགས་ཀྱི་རིགས་མང་བ་ཡོད་རེད། དེ་འདྲ་བྱས་ན་ད་ལྟ་ཞབས་བཏགས་ཀྱི་རིགས་མང་བ་དེ་ནང་ལ་དེ་ནི་སྐེ་གི་རྨ་གསོ་བ་ཟེར་ཡ་དེ་ནི་སྐེ་ནས་བདུད་ཀྱི་སོ་པ་ཟེར་དེ་ནི་མགོ་དང་དེ་ནི་གཞོང་ཁོག་གཉིས་ཀྱི་མཐུད་མཚམས་ད་སྐེ་དེ་ཧ་ཅང་གི་ཉེན་ཁ་ཆེན་པོ་རེད་ཟེར་ནས་དེ་ནི་ས་བཅད་ཐེ་བ་ཅིག་བྱུང་ཡོད་རེད་བ། དེ་ས་བཅད་དེ་ག་ལེ་དེ་ནི་མར་སླེབས་ཡོང་དུས་རྒྱུད་བཞི་ནང་ལ་སླེབས་བསྡད་ཡོད་རེད། མདོ་ཧྲིལ་གྱིས་བསྡུས་ཡིན་ན་ད་དེ་ག་རེ་ཟེར་ན་རྒྱ་བོད་བླ་གཡུ་བུམ་པ་གི་དེ་ནི་དཔེ་རྙིང་གཉིས་དེ་གི་ད་ཁྱད་པར་འགྲོ་སྟངས་འདྲ་བོ་ཕྱོགས་གཅིག་ནས་དེ་འདྲ་ཆགས་ཡོང་གི་འདུག་ད་ཡིན་ན་ཡང་དཔེ་རྙིང་གཉིས་དེ། ཡང་དཔེ་ཆ་ཁོ་རང་གི་ད་ལྟ་ངོ་བོ་ལ་ཅིག་བལྟས་ཡིན་ན། ཨ་ནི་ད་ལྟ་འབྲས་སྤུངས་གནས་བཅུ་ལྷ་ཁང་ལ་ཡོད་པའི་དཔེ་ཆ་དེ་དཔེ་མ་སྲིད་པ་ཡང་རྙིང་པ་ཡིན་པ་དེ་དངོས་གནས་ཅིག་མར་བྲིས་པའི་དུས་ཚོད་འདྲ་བོ་ཡིན་ན། ད་འབུམ་རམས་པ་དབྱངས་དགའ་ལགས་ཀྱིས་གསུངས་པ་ཡིན་ན། ད་ཏུན་ཧོང་ཡིག་ཆ་ལས་དེ་ནི་དུས་མཉམ་པ་དང་དེ་ལས་སྔ་བ་ལ་སོགས་པ་ད་དེ་འདྲ་ངོས་འཛིན་གནང་ཡོད་རེད། མདོར་ན་བཙན་པོའི་སྐབས་ཀྱི་ཡིག་ཆ་ཡིན་པ་འཁྲུལ་མེད་དེ་འདྲ་ངོས་འཛིན་གནང་གི་ཡོད་རེད། ཁོང་རང་གིས་དེ་ནང་ལ་བྲིས་བཞག་དེ་བྱས་དེ་ནས་ད་ལྟ་ང་ཚོ་བོད་ལྗོངས་སྨན་རྩིས་ཁང་ལ་ཉར་བསྡད་ཀྱི་དཔེ་ཆ་དེ་དེ་ཡང་ཅིག་སྐད་གསར་བཅད་ལ་སོགས་པ་དེ་ནས་སྐྱོན་མང་པོ་བྱས་ནས་ཤེས། ད་ཅིག་བྲིས་པའི་རིམ་པ་འདྲ་བོ་ཞིག་གི་ར། ད་ང་ཚོ་ངས་འདི་ལ་བྱུང་རིམ་དང་བྲིས་རིམ་ཟེར་ནས་ཅིག་རྙོག་དྲ་ཅིག་ཤེས་ཡོད། ད་འདི་ཡང་ཅིག་ད་ལྟ་ངས་འདི་ནི་ཚང་མ་ཤེས་ཐུབ་ས་མ་རེད། དེ་དཔེ་མགོ་རྙོག་འདྲ་བོ་ཆགས་ཀྱི་འདུག་ད་མདོ་ཧྲིལ་གྱིས་བསྡུས་ན་ངས་ག་རེ་ལབ་ཤེས་ཟེར་ན། རྒྱ་བོད་བླ་གཡུ་བུམ་པ་གཉིས་ཀྱི་ནང་གི་དེ་ནི་དཔེ་ཆ་རྙིང་ཤོས་འདྲ་བོ་དེ་སྤྱིར་བཏང་བྱས་ན་ཅིག་མ་དཔེ་འདྲ་བོ་དེ་ད་ལྟ་བོད་ལྗོངས་གསོ་རིག་ཞིབ་འཇུག་ཁང་ལ་ཡོད་ཡོད་དེ་དང་པོ་བྱུང་བཞག་ག་རེ་ཟེར་ན་དེ་ཞབས་བཏགས་ཉུང་བ་འདུག་དེ་ནས་ག་ལེ་ག་ལེ་ཡང་དེ་ནས་འབྲས་སྤུངས་གནས་བཅུ་ལྷ་ཁང་ཟེར་དེ་མར་སླེབས་ཡོང་གི་འདུག་དེ་མར་སླེབས་ཡོང་དུས་དེ་ལ་ཡང་ཞབས་བཏགས་ཏོག་ཙམ་མང་བ་འདུག་དེ་འདྲའི་བྱས་ན་ཁོང་གི་བྱུང་རིམ་འདྲ་བོ་དེ་རེད་འདུག་ཡིན་ན་ད་ལྟ་དཔེ་ཆ་དངོས་སུ་ལག་ལ་འཇུ་རྒྱུ་ཡོད་པ་འདི་གཉིས་བྲིས་པའི་རིམ་པ་ཞིག་མར་ཡི་གེ་བྲིས་དཔེ་ཞིག་རྒྱག་ནས་སྐབས་སུ་རིམ་པ་དེ་བྱས་ཡིན་ན། འབྲས་སྤུངས་གནས་བཅུ་ལྷ་ཁང་དེ་དཔེ་དང་སྔ་ཁ་འདུག་ཟེར། འདི་དངོས་གནས་བཙན་པོའི་སྐབས་སུ་དེ་འདྲ་བྲིས་ཡོང་ཟེར་དེ་འདྲ་རེད་ཟེར། འབུམ་རམས་པ་དབྱངས་དགའ་གསུངས་པ་ནང་བཞིན་བྱས་ནས་ད་འདི་སྔ་ཚིག་རེད་རྒྱག་ཟེར། ད་ལྟ་བོད་ལྗོངས་དེ་ནས་གསོ་རིག་ཞིབ་འཇུག་ཁང་ན་ཉར་བསྡད་པའི་དཔེ་ཆ་དེ་འདྲ་བྱས་པ་ཡིན་ན། དེ་ནས་དེ་འདྲ་རང་སྔ་བོ་རེད་མི་འདུག་ཕལ་ཆེར་ད་དུས་རབས་17 18་ག་དུས་བྲིས་ཡིན་ན་ནི་19 20་ནང་ཚུད་ཕལ་ཆེར་མར་སླེབས་ཤིང་མེད་འགྲོ། 18 19་དེ་འདྲ་མེད་འགྲོ་བསམ་སོང་། འོ་དེ་འདྲ་ཅིག་ནས་བྱས་ན་མདོར་ན་ཁོང་རང་བྲིས་པའི་རིམ་པ་དང་། དེ་ནས་བྱུང་བའི་རིམ་པ་ཟེར་ནས། འོ་ད་དེ་འདྲའི་འདྲ་བོ་ཅིག་ངས་ས་གཞི་འདྲ་བོ་དེ་ནང་ཅིག་ཡོད། འོ་ད་དེ་ཚོ་ཅིག་རྙོག་དྲ་ཐེབས་པ་འདྲ་བོ་ཆགས་ཀྱི་འདུག་བ། འོ་མདོར་ན་དེ་འདྲ་བྱས་ནས་དེ་ནས་ཞབས་བཏགས་ཀྱི་རིགས་མང་ཉུང་དེ་འདྲའི་བྱས་ནས་ཡོང་གི་འདུག་དེ་ནང་ནས་ད་ཁྱད་པར་དེ་ག་རེ་འགྲོ་གི་འདུག་ཟེར་ན། དེ་ནས་སྐེ་གི་རྨ་གསོ་བ་ཟེར་ཡ་ད་དེ་ཁྱད་པར་དེ་འགྲོ་གི་རེད། ད་ནས་ལྷག་པར་དུ་ད་སྨན་མང་པོ་ཅིག་ད་ནས་ད་ཡོང་གི་ཡོད་རེད། ད་ནས་ད་ག་རེ་ཟེར་གི་རེད། རྡོ་སྦྱོར་ཟེར། ད་རྡོ་གི་སྨན་དེ་མང་པོ་བེད་སྤྱོད་བཏང་གི་ཡོད་རེད་བ། རྡོ་སྦྱོར་དེ་ཚོ་ག་འདྲ་གི་ཡོང་གི་ཡོད་བ་དང་། ནི་རྩིབ་སྦྱོར་དེ་ཚོ་ག་འདྲ་ཡོང་གི་ཡོད་བ་ཟེར་ན། དེ་ནས་ད་ཞབས་བཏགས་གི་དེ་ཚོ་ནང་ལ་ཁྱད་པར་མང་ཉུང་དེ་འདྲ་འགྲོ་གི། ད་དེ་ཚོ་འདི་ནང་ལ་ཞུ་ཚར་ཡ་དེ། དེ་ནས་ཚང་མ་དེ་ཞུ་ཐུབ་ཡ་མི་འདུག་ད་ངས་གཙོ་འདོན་དེ་ག་རེ་བྱེད་གི་རེད་ཟེར་ན། རྒྱ་བོད་བླ་གཡུ་བུམ་པ་ཁོ་རང་ཞབས་བཏགས་མ་ཡིན་པ་དངོས་དེ་ཨ་ནི་ཅིག་ད་ག་རེ་ཡིན་པ་དེ་ངས་ངོས་འཛིན་བྱེད། མ་འོངས་པ་ང་ཚོ་འདི་ནས་ད་དུང་རྒྱ་བོད་བླ་གཡུ་བུམ་པ་བསམ་པ་ཅིག་རག་རོགས་བྱས་པ་ཡིན་ན། ང་ཚོ་ རྒྱ་བོད་བླ་ཡིག་འོན་པ་ཟེར་ཡ་ཅིག་མར་རྡོག་རྡོག་ཅིག་སྟོན་ཐུབ་ཡ་ཅིག་དང་། ཨ་ནི་འབུལ་རྒྱུ་པོ་ཏི་ཁ་ཤས་ཟེར་ན་ཕར་ཁ་ཁ་ཅིག་སེལ་ཐུབ་ཡ་ཅིག་དང་། དེ་གཉིས་ཀྱི་དབྱེ་བ་ཅིག་ཕྱེ་ཐུབ་ན་བསམ་པའི་རེ་བ་དང་སྨོན་ལམ་དེ་འདྲས་བྱས་ནས་ཞུ་གི་ཡོད། འོ་སོང་ཙང་ད་དེ། ད་དང་པོ་མགོ་བོའི་གི་རྨ་གསོ་བ་ཟེར་ཡ་དེ་ལ་ད་རྙོག་དྲ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ད་ཡན་ལག་གི་རྨ་གསོ་བ་དེ་ཚོ་གི་ད་སྐྱེས་པ་དང་དྲ་བ་དང་ལུག་པ་ལ་སོགས་པ་ད་དེ་དཔེ་མ་སྲིད་པ་རྨ་བྱེད་ལུགས་བྱེད་སྟངས་དང་། དེ་ནས་ད་དེ་ཚོ་རྨ་དེ་ཚོ་ལྡང་ནས་འགྲོ་ཡ་ལ་སོགས་པ། ད་དེ་ཁྱད་པར་དུ་རྡོ་གི་རྨ་ཟེར་ཡ་དང་འདམ་དོང་ལ་སོགས་པ་རྨ་ཟེར་ཡ་དང་གྲི་གི་རྨ་ཟེར་ཡ་ལ་སོགས་པ། དེ་ནས་ད་དེ་ཚོ་སོ་སོ་ནས་ཁྱད་པར་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། འོ་དེ་ད་དེ་པ་དེ་རྒྱུད་བཞི་ནང་ལ་དེ་ཚོ་ཚང་མ་བྱུང་བསྡད་ཡོད་རེད། ད་དེ་ཚོ་ཅིག་ཞིབ་ཚགས་པོ་ཡོད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་གཞུང་ཁོག་གི་རྨ་གསོ་བ་ད་དེ་ཚོ་ཚང་མ་ཅིག་དེ་ནས་ད་ག་རེ་ཟེར་གི་རེད། རྨ་དེ་ཚོ་ཚེམ་བུ་རྒྱག་སྟངས་དེ། འོ་ད་ནི་དཔེ་མ་སྲིད་པའི་ཞིབ་ཚགས་པོ། འོ་ད་དེ་འདྲའི་འདྲ་བོ་ཅིག་ད་རྨ་གི་སྐོར་དེ་ད་ཅིག་མདོར་བསྡུས་འདྲ་བོ་ཅིག་གླེང་ན་འོ་ད་དེ་འདྲ་ཅིག་རེད། ད་ལྟ་ན་ངས་པར་རིས་ཁ་ཤས་ཅིག་ཕུལ་གི་ཡོད། ད་དེ་ཁ་སང་སྔ་མ་ཝ་ར་ཎ་སི་ལ་དེ་ང་ཚོ་གི་གསོ་བ་རིག་པ་སྡེ་ཚན་ནས་དེ་ནས་རྒྱ་བོད་བླ་ཡིག་འོན་པ་དེ་ངོ་སྤྲོད་ཅིག་བྱས། སློབ་དཔོན་ར་དོ་རིན་པོ་ཆེ་སྤྱན་འབུལ་ཅིག་ཞུས། འོ་དེ་འདྲ་ཅིག་བྱུང་ཡོད་རེད། ང་ཚོ་འོ་དེ་སྐབས་སུ་ད་ང་ཚོ་གི་ཅིག་ད་འབྲེལ་ཡོད་ཀྱི་ག་རེ་ཟེར་གི་རེད། ཧ་ཅང་ཅིག་སྒྲོམ་གཞི་འདྲ་བོ་ཏོག་ཙམ་ཡོད་དེ་ཚོ་མར་པར་ཅིག་ཕུལ་ཡོད། ཨ་ནི་ཁྱེད་རྣམ་པ་ཡང་ཏོག་ཙམ་ངེས་བདེ་བ་འདྲ་བོ་ཡོད་ན་བསམ། དེ་འདྲ་རེད། ད་དེའི་སྐབས་སུ་ང་ཚོས་ས་བཅད་གཉིས་པ་དེ་ད་འདུ་བ་གསོ་བ་དེ་རེད། ད་འདུ་བ་གསོ་བ་དེ་ག་རེ་རེད་ཟེར་ན། ད་ང་ཚོ་ནང་གི་ན་ཚ་ཅིག་ཡོད་རེད་བ། མི་གི་གཟུགས་པོ་ནང་ད་དཀའ་ངལ་ཡོད་པ་ཅིག་ཡོད་རེད་བ། འོ་ད་གཙོ་བོ་དེ་རེད་ཤག་ད་དེ་ལ་དཔེ་མ་སྲིད་པའི་ད་ནི་ཧ་ལས་པ་ཡོད་རེད། ད་ག་རེ་རེད་ཟེར་ན་འདི་ལ་ཅིག་ད་ག་རེ་ཟེར་དགོས་རེད། ཨ་ནི་བོད་ཀྱི་གསོ་བ་རིག་པ་གི་དེ་ནི་གནའ་རབས་ཀྱི་གསོ་བ་རིག་པ་དེ་ཚོ་བརྩམས་སྟངས་མང་ཆེ་དེ་འདྲ་རེད་དོ། དང་པོ་ན་ཚ་དེ་ངོས་འཛིན་ཅིག་བྱེད་ཡོང་གི་འདུག་བ། ངོས་འཛིན་ཅིག་བྱས། དེ་ནས་དེ་ལ་བཅོས་ཐབས་ཟེར་ན་ཨ་ནི་གཅིག་སླེབས་ཡོང་གི་རེད། དེ་གཉིས་གཉིས་སླེབས་ཡོང་གི་ཡོད་རེད། ད་འདི་ལ་ང་ཚོ་ནད་རིགས་404ནང་གི་དེ་ནས་ད་ཅིག་སྨན་པས་དེ་ནས་བཅོས་སུ་འདོད་པའི་ནད་101ཟེར་ནས་དེ་འདྲ་ཅིག་གསུངས་ཡོད་རེད་བ། ད་སྨན་པས་བཅོས་སུ་འདོད་པའི་ནད་101ཟེར་ཡ་ཅིག་ཡོད་རེད་བ། འོ་དེ་རེད། སྤྱིར་བཏང་ནད་རིགས་404དེ་ལ་ད་ང་ཚོ་ཡོངས་གྲུབ་ཕྱི་ཡི་ནད་དེ་ནི་101། ཨ་ནི་ཀུན་བརྟགས་གདོན་གྱི་ནད་101། ཨ་ནི་གཞན་དབང་ལས་ཀྱི་ནད་101། དེ་ནི་ལྟར་སྣང་ཁྲག་གི་ནད་101ཟེར་ཡ་འདྲ་བོ་ད་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་གནའ་སྔ་མོ་ཟེར་ན་མི་འདུག་གནའ་བོའི་གི་དེ་ནི་ད་བོད་ཀྱི་གསོ་བ་རིག་པ་གི་ད་ཅིག་སྒྲོམ་གཞི་ཡོད་ན་མེད་ན་ཅིག་ནད་རིགས་404གི་རིགས་10000ཟེར་ཡ་དེ་རེད་འདུག་བ། ད་དེ་ཅིག་དཔེ་མ་སྲིད་པའི་ད་ཐུན་མོང་མ་ཡིན་པའི་བཤད་སྟངས་འདྲ་བོ་མིན་འགྲོ་བསམ་སོང་། དེ་འདྲ་ཅིག་འདུག་སྤྱིར་བཏང་ད་འདི་དཔལ་ལྡན་རྒྱུད་བཞི་ནང་ལ་ཡང་དེ་བཤད་སྟངས་ཏོག་ཙམ་ལོགས་ཀ་འདྲ་བོ་ཅིག་དང་། དེ་ནས་རིག་པ་རྩལ་དུ་བཏོན་ནས་དེ་ནས་གསུང་སྟངས་མང་པོ་འདྲ་བོ་ཅིག་དང་། དབྱེ་བ་མང་པོ་འདྲ་བོ་དང་། རྣམ་གཞག་མང་པོ་ཅིག་གསུངས་ཡོད་རེད། སྤྱིར་བཏང་གནའ་སྔ་མོ་འདྲ་བོ་ཅིག་ཡིན་ན་དངོས་གནས་བྱས་ན་ཅིག་ད་ཅིག་ཐོག་མའི་གི་ཆ་ལ་དེ་ནས་ད་ན་ཚ་མི་འདྲ་བ་ཅིག་ད་101། འོ་དེ་འདྲ་ཅིག་ངོས་འཛིན་བྱེད། སྤྱིར་བཏང་ནད་གཅིག་གི་འཕེལ་རིམ་ལ་ཡང་ནད་རིགས་404ཚང་མ་དེ་འདྲ་བསམ་བློ་གཏོང་ཡ་དེ་འདྲ་ཡོད་ས་རེད། ག་རེ་ཟེར་ན་དཔེར་ན་ད་ང་ཚོ་ཆམ་པ་འདྲ་བོ་ཅིག་ཡང་མིན་ན་ད་ང་ན་ནིང་ཀོ་རོ་ན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དེ་ཡག་པོ་འདུག་བ། ཀོ་རོ་ན་དེ་ཡང་ཅིག་མི་ཁ་ཤས་ལ་དེ་ནས་དང་པོ་ཕོག་ནས་སྐབས་སུ་ལ་གཟབ་གཟབ་འདྲ་བོ་བྱས། སྨན་བཅོས་དེ་ཚོ་གང་དྲག་དྲག་འདྲ་བོ་བྱས། ལྷག་པར་དུ་དེ་ནས་གཟུགས་པོ་མེ་ཡག་པོ་གསོ། ཆུ་ཡག་པོ་བཏུང་། དེ་འདྲའི་འདྲ་བོ་བྱས་ན་ཡང་སྨན་པ་བསྟེན་མ་དགོས་སོ་སོ་སོ་དྲག་སོང་ན་ང་ག་དུས་ན་སོང་ཧ་གོ་མ་སོང་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བ། ཡང་དེ་འདྲ་བ་ཅིག་ལ་དེ་ནས་ཡང་ཅིག་ལྟར་སྣང་ཁྲག་གི་ནད་ཟེར་ཡ་འདྲ་བོ་ཅིག་སྐྱེ། ཨ་ནི་ཡང་ཏོག་ཙམ་ཚབས་ཆེན་པོ་འདྲ་བོ་ཆགས་ན་དེ་ནས་ག་རེ་ཟེར་གི་རེད། ཡང་ཅིག་ཡོངས་གྲུབ་ཕྱི་ཡི་ནད་ཟེར་ན་དེ་ནས་སྨན་པས་བསྟེན། སྨན་པས་གི་སྨན་བཅོས་བྱེད། ཨ་ནི་སྨན་བཅོས་མ་བྱས་ན་དྲག་མ་ཐུབ་པ་ཅིག་ཡོད་རེད། འོ་ད་དེ་ང་ཚོ་སྨན་པས་བཅོས་དགོས་ཀྱི་ནད་101ཟེར་ཡ་དེ་དེའི་སྐབས་སུ་སླེབས་ཡོད་ཟེར། ད་ནི་ད་དུང་སྨན་པས་གི་མ་ཕན་པ་བྱས་ནས་ཁོ་རང་ཅིག་སྐྲག་སྣང་འདྲ་བོ་རེད། དངངས་སྐྲག་འདྲ་བོ། གཉིད་ཡག་པོ་མ་ཁུག་པ་ཅིག་ལྷག་པར་དུ་སེམས་ལ་དཀའ་ངལ་འདྲ་བོ་འཕྲད། དེ་འདྲ་བྱས་ན་ད་ནི་སློབ་གསོ་ཡག་པོ་རྒྱབ་ཡ་དང་། ད་ནི་སོ་སོ་བསམ་བློ་གཏོང་ས་རེ་བ་རྒྱག་ས་འདྲ་བོ་ཅིག་ཆོས་ཕྱོགས་ཀྱི་འདི་ནི་མཛད་སྒོ་སྤེལ་ཡ་དང་། ད་ནི་རིམ་གྲོ་བྱེད་ཡ་དང་། ད་ནི་ལྟོ་འཕེན་ཡ་ལ་སོགས་པ་ད་ག་རེ་བྱེད་དགོས་ཤེ་ན། འོ་དེ་འདྲའི་འདྲ་བོ་ཅིག་བྱས་ན་ནི་ཀུན་བརྟགས་གདོན་གྱི་ནད་ཟེར་ཡ་འདྲ་བོ་ཅིག་དེ་ནས་ད་གཞན་དབང་ལས་ཀྱི་ནད་ཟེར་ན་དེ་ནི་ཐ་མ་ད་ཁོ་རང་ཡང་ཁ་ཤས་མི་ཁ་ཤས་ད་བྱེད་ཡ་མེད་ནས་དེ་ནི་ད་ཕལ་ཆེར་དེ་ནི་ཀོ་རོ་ན་ན་ནས་དེ་ནི་མང་པོ་འགྲོ་གི་སོང་། འོ་དེ་འདྲ་འདྲ་བོ་རེད་ཅིག་དེ་ལ་ཨ་ནི་གཞན་དབང་ལས་ཀྱི་ནད་ཟེར་ན། མདོར་ན་ནད་གཅིག་གི་འཕེལ་རིམ་ལ་དེ་ནི་ཡང་དབྱེ་བ་བཞི་ཆགས་ནས། དེ་ནི་རྩ་བའི་གི་ནད་101མ་གཏོགས་མེད་པ་ཡིན་ན་ཡང་དེ་ལ་ཡང་ཅིག་དེ་འདྲ་གི་ངོས་འཛིན་བྱེད་སྟངས་ཡོད་ས་རེད། ད་གང་ལྟར་ང་ཚོ་ནད་རིགས་404ཟེར་ཡ་དེ་གནའ་སྔ་མོའི་བོད་ཀྱི་གསོ་བ་རིག་པ་ནང་གི་དེ་ནི་ད་སྒྲོམ་གཞི་ཡོད་ན་མེད་ན་ཅིག་འོ་དེ་འདྲ་རེད་འདུག་བ། ད་འདི་ནང་ལ་དཔེ་སྙིང་རྗེ་བོ་འདྲ་བོ་དང་ཤ་ཚ་བོ་ཞེ་བོ་ཅིག་ཡོད། ད་ང་ཚོ་རླུང་གི་ནད་ལ་ཆ་བཞག་པ་རེད་ན་རླུང་ནད་བདུན་ཟེར་ཡ་ཅིག་ད་རླུང་གི་ནད་དེ་ཚོ་དཔེ་སྟབས་བདེ་བོ། ད་ང་ཚོ་སྲོང་བཙན་གྱིན་གྱི་ཆབ་སྲིད་མེ་ཉོག་ཐུ་སི་ཟེར། ད་ལྟ་རྒྱ་གར་གྱི་དེ་ནས་ཚན་རིག་ཟེར་གཞུང་ལུགས་ཚོ་བོད་ལ་ཁུངས་ནས་རྗེས་ལ་དཔེ་མ་སྲིད་པ་དེ་ནས་འཁྲུག་པོ་དང་དེ་ནས་ཧ་ཅང་གི་གོ་ཐོག་རླུང་ནི་དེ་ནས་རྒྱ་ཆུ་ནང་འདྲ་བོ་དེ་འདྲ་ཕར་འགྲོ་གི་འདུག་བ། ལས་སླ་བོ་ཞིག་ཁྱོན་ནས་ཀྱི་ངོས་འཛིན་མ་ཐུབ་ཡ་དེ་ནས་གོ་བ་གོ་ཁག་པོ་ཞེ་པོ་ཡོད་ཉིན་འདྲ་བོ་དེ་འདྲ་ཆགས་འགྲོ་གི་འདུག་འདི་གོ་འདི་ཚོ་དཔེ་མ་སྲིད་པ་བདེ་བོ་རེད། དེ་ནས་རླུང་ནད་གདོན་དེ་འདྲ་བོ་ངོས་འཛིན་བྱེད་ཡོང་སོང་མགོ་རླུང་། མགོ་ལ་རླུང་རྒྱག་པ་ད་དེ་རེད། ཨ་ནི་སྙིང་རླུང་། གློ་རླུང་། རྒྱུ་རླུང་། རླུང་རླུང་ཟེར་བ་ད། ག་བ་འདྲ་བོ་གནས་ཀྱི་ག་བ་འདྲ་བོ་ཅིག་དེ་ནི་ན་ཚ་དེ་ཕོག་ཡིན་ནའང་དེ་ལ་མིང་བཏགས་ནས་དེ་ནི། ད་ག་རང་རླུང་ནད་གདོན་དེ་ངོས་འཛིན་བྱེད་ཀྱི་འདུག་དཔེ་མ་སྲིད་པ་བདེ་བོ། ཨོ་དེ་འདྲའི་འདྲ་བོ་ཅིག་འདུག་ད་དེ་ནས་དེ་ལ་སོགས་པ་གི་དེ་ནི། ད་ཅིག་རླུང་ནད་གདོན་བད་ཀན་གྱི་ནད་བཞི། མཁྲིས་ནད་བདུན། སྙིང་ནད་གསུམ། གློ་ནད་བརྒྱད། མཆིན་ནད་15། ད་མཆིན་པ་ན་ཚ་དེ་མང་ཤོས་རེད། ད་པ་དེ་རྒྱུད་བཞི་ནང་ན་འདི་སྒང་ལ་བལྟས་ཚེ་རིགས་ལམ་འདྲ་བོ་ཁ་ཤས་བཏང་ནས་ཨ་ནི་དེ་སྒང་ལ་ཡ་མཆིན་ནད་18ཟེར་ཡ་ཆགས་ཡོད་རེད་མ་གཏོགས་དེ་སྐབས་སུ་ད་གནའ་སྔ་མོ་བྱས་ན་མཆིན་ནད་15རེད་དོ། ཨོ་དེ་འདྲ་འདྲ་བོ་ད་རིམ་པས་རིམ་པས་ད་ཅིག་སྤྱིར་བཏང་རིག་གཞུང་ཟེར་ཡ་དེ་འཕེལ་རིམ་དེ་འདྲ་འདྲ་བོ་ཡིན་ས་རེད། ཐོག་མ་ཅིག་ལ་ཆུང་ཆུང་དེ་ནི་རྒྱས་རུ་རྒྱས་རུ་འགྲོ་ཡ། ཨོ་དེ་འདྲ་དེ་ནི་ཕོ་ནད་བཞི། ཨ་ནི་རྒྱུ་ནད་གཉིས། མཁལ་ནད་གསུམ། ལོང་ནད་གསུམ། དེ་ནས་གསུམ་སེལ་ནད་ལྔ། ད་རྙོག་དྲ་ཚ་ཤོས་གསུམ་སེལ་ཟེར་ཡ་དེ་རེད། ད་འདི་ནང་ན་དག་ཆ་མི་འདྲ་བ་སྤྱིར་བཏང་ད་རྒྱལ་པོའི་བླ་ཡི་འོན་པ་དེ་ད་ལྟ་ངས་ཁྱེད་རྣམ་པ་ལ་ཕུལ་ཡ་ཡིན། དེ་ནས་དཔེ་རྙིང་དེ་ད་འདི་ནང་ན་དཔེ་མ་སྲིད་པ་དག་ཆ་གི་སྒོ་ན་ད་རྙོག་དྲ་ཡོད་རེད། འདི་ནང་ན་མང་ཆེ་བ་ང་ཚོ་གི་གཟུགས་པོ་ལ་ད་ཅིག་ག་རེ་ཟེར་དགོས་རེད། གཟུགས་པོའི་གི་ཆ་ཤས་གི་ད་ལྟ་དུས་ཚོད་མང་ཆེ་ད་དཔེར་ན་མཁལ་མ་འདྲ་བོ་བྲི་དགོས་ཤེ་ན་སྔོན་འཇུག་མ་བྲི་གི་ཡོད་རེད། ད་དེའི་སྐབས་སུ་མང་ཆེ་བ་བ་བྲི་གི་ཡོད་རེད། དེ་ནས་མགོ་ཟེར་དུས་ད་བ་མགོ་བྲིས་བཞག་ཡ་འདྲ་བོ། མཁལ་མ་ཟེར་དུས་དེ་ནས་བ་མཁལ་ཟེར་བ་སྔོན་འཇུག་བྱས་བཞག་ཡ་འདྲ་བོ། དེ་ནས་མཁྲིས་པ་ཟེར་དུས་བ་སྔོན་འཇུག་ཡིན་པ་འདྲ་བོ། མདོར་ན་ཅིག་སྔོན་འཇུག་ད་ལྟ་མ་བ་གཉིས་ཀྱི་ནང་ནས་མང་ཆེ་བ་དེ་སྔོན་འཇུག་ཡིན་པ་འདྲ་བོ། དེ་འདྲའི་བྱས་ན་ཡང་ཁོ་རང་དེ་འདྲ་ཅིག་ཆགས་བཞག་དེ་ནས་ཀླད་པ་ཟེར་ན་བྲིས་ཡོང་ནས་སྐབས་སུ་ནི་ང་ཚོ་ཀ་ལ་ཏ་ཟེར་བྲི་གི་ར། འདི་ནང་མང་ཆེ་ག་ལ་ཏ་ཟེར། ད་དེ་ལ་སོགས་པའི་གི་དེ་ནི་དཔེ་མ་སྲིད་པའི་ད་ཅིག་དངོས་གནས་ཀྱི་གནའ་བོའི་གི་ཉམས་ཞེ་པོ་ཅིག་ཡོད་རེད། གནའ་བོའི་གི་ཉམས་ཞེ་པོ་ཅིག་ཡོད་རེད། ད་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ཡང་ག་རེ་ཡོད་ཟེར་ན། ཨ་ནི་ང་ཚོ་ས་པ་བཏགས་སྤ་རི་བཏགས་སྤྲ་གི་སྤྲི་ཟེར། ས་པ་བཏགས་སྤ་རི་བཏགས་སྤྲ་ཟེར་ཡ་འདྲ། ས་པ་བཏགས་སྤ་ན་རོ་སྤོ་ས་ཀྱི་སྤོས་ཟེར་ཡ་འདྲ། ད་དེ་འདྲ་ཅིག་བྲི་དགོས་ཤེ་ན། བྲིས་མ་བྲིས་ཡོང་ནས་སྐབས་སུ་ལ་ཡ་འདྲ་བོ་ཅིག་དང་ཨ་ནི་དེ་ནས་མར་ཀྱོག་ཀྱོག་ཅིག་རིང་པོ་ཅིག་དེ་ནས་དཔུང་པ་འདྲ་བོ་ཅིག་བྲི་གི་ཡོད་རེད་བ། འོ་ད་དེ་ཁྱོན་ནས་མེད་རེད། ད་ཡ་རེད་དང་པ་རེད་ངོས་མ་འཛིན་པ། ཡ་ན་རོ་ཡོ། ཡ་ན་རོ་ཡོ་ས་ཀྱི་ཡོས་ཟེར་བྲིས་ཡོད་ཚོ། ས་པ་བཏགས་སྤ་ན་རོ་སྤོ་ས་ཀྱི་སྤོས་ཟེར་བྲིས་ཡོད། ད་ལས་སླ་བོ་དབྱེ་བ་ཕྱེ་མ་ཐུབ་ཡ། འོ་ད་དེ་ལ་སོགས་པའི་གི་དེ་ནས་ཡིག་གཟུགས་དཀའ་ངལ་ཅན་ད་མང་པོ་ཅིག་ཡོད་རེད། ད་དེའི་ནང་ནས་ང་ཚོ་ཅིག་བསམ་བློ་གཏོང་དགོས་ས་དེ་ག་རེ་ཟེར་ན། ད་གསུམ་སེལ་ཟེར་ཡ་དེ་རེད། ད་གསུམ་སེལ་ཟེར་ཡ་དེ་ཁ་ཤས་རྒྱ་སྐད་རེད་ཟེར། ཁ་ཤས་བོད་སྐད་རེད། ད་དེ་ག་རེ་རེད་ཟེར་ན་མགོ་མ་ཚོས་པ་བྱས་ནས་ང་ཚོ་རྩོད་རྙོག་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། གནའ་སྔ་མོའི་གི་ད་ལྟ་ང་ཚོ་དཔེ་ཆ་རྙིང་པ་མཇལ་ཡ་ཡོད་ཀྱོག་ད་ལྟ་རྒྱ་བོད་བླ་ཡི་འོན་པ་རེད། དེ་ལ་སོགས་པ་གི་དེ་ནས་ད་དཔེ་རྙིང་ཁ་ཤས་ཀྱི་ནང་ལ་དེ་ནས་ད་གསུམ་སེལ་ཟེར་ཡ་དེ། གསུམ་སེའུ་ཟེར་ཡ་དེ་ས་འགྲེང་བུ་སེ་བ་ཞབས་ཀྱུ་བུ་མ་ཡིན་པ། ཟ་འགྲེང་བུ་ཟེ་བ་ཞབས་ཀྱུ་བུ་ཟེའུ་ཟེར་ནས་བྲིས་འདུག་བ། ཟེའུ་ཟེར་ཡ་དེ་ང་ཚོ་དཔེ་མ་སྲིད་པའི་གོ་བདེ་བོ་ཅིག་ང་ཚོ་ཅིག་བོད་ཀྱི་འབྲོག་ཕྱོགས་དེ་ཚོ་ནང་ནས་ད་མདོར་ན་ཅིག་ཟེའུ་ཟེར་ཡ་དེ་གོ་བདེ་བོ་ཞེ་པོ་ཅིག་རེད་བ། གཅན་གཟན་ཟེར་ཡ་འདྲ་བོ་ཅིག་མདོར་ན་རྫིའུ་ཟེར་ཡ་འདྲ་བོ། ད་དེ་ཆུང་ཆུང་དང་མདོར་ན་བླུགས་ས་འདྲ་བོ་ཅིག་གི་གོ་བ་དེ་ཡོད་རེད་བ། ཟེའུ་ཟེར་ན། ཨ་ནི་ད་ལྟ་ང་ཚོ་ད་ལྟ་སླེའུ་ཟེར་ར། ང་ཚོ་ཁ་ཤས་ཀྱིས་ཨ་ནི་ཁ་ཤས་ང་ཚོ་ས་ནས་ཟེའུ་ཟེར། ཨ་ནི་དེ་འདྲ་ལབ་རེད། དེ་ལ་སོགས་པ་མདོར་ན་ཅིག་སྨྱུག་མ་དང་ཨ་ནི་གླང་མ་དང་ཨ་ནི་ཅིག་ལྕང་མ་ལ་སོགས་པ་དེ་འདྲ་གི་བསླས་བཞག་རྒྱུ་ཅ་ལག་བླུགས་ས་འདྲ་བོ། ད་དེ་འདྲ་ཅིག་ལ་གོ་གི་ཡོད་རེད། མདོར་ན་ཟེའུ་ཟེར་ཡ་དེ་བླུགས་ས་དེ་འདྲ་ཅིག་ང་ཚོ་སེའུ་ཟེར་ན་སོ་ལ་གོ་དེ་མེད་འགྲོ་ཟེར་ན། སྤུ་གུ་ཆུང་ཆུང་གི་དེ་ནི་སོ་འདྲ་དེ་འདྲ་གོ་གི་མེད་འགྲོ་བསམ་བསམ་འདྲ། ཤོག་ཅིག་ནི་ཡང་སོ་ཆུང་ཆུང་ཡ་སྐྱེ་གྲབས་བྱས་ཏེ་གོ་གི་ཡོད་མེད་འགྲོ་བསམ་བསམ་འདྲ། སེའུ་ཟེར་ཡ་དེ་གོ་བ་ཞེ་དྲག་མེད་ཀྱང་འདྲ་བོ་དེ་འདྲ་ཅིག་ཡོད་རེད་བ། ང་ནི་ཟེའུ་ཟེར་ཡ་དེ་དཔེ་མ་སྲིད་པའི་གོ་བ་ཡག་པོ་ཡོད་ཀྱོག་འོ་དེ་འདྲ་བྱས་ན་འདི་རྒྱ་བོད་བླ་ཡི་འོན་པ་གཅིག་པུ་རེད་མི་འདུག་རྒྱ་བོད་བླ་ཡི་འོན་པ་དཔེ་རྙིང་གཉིས་ཀ་ནང་ན་དེ་ནི་ཟེའུ་ཟེར་ནས་སླེབས་ཀྱི་འདུག་དེ་ལ་སོགས་པ་གནའ་སྔ་མོའི་གདམས་པ་སུམ་ཅུ་པ་ལ་སོགས་པ་དེ་ནི་བོད་ཀྱི་གསོ་བ་རིག་པ་གི་ཡིག་ཆ་རྙིང་པ་དེ་ཚོའི་ནང་མང་པོ་ཅིག་སླེབས་ཀྱི་འདུག་ད་ལྟ་བྲིས་མ་མང་པོ་བལྟས་ན་སླེབས་ཀྱི་འདུག་ད་འདི་ང་ཚོ་ག་དུས་འདྲ་བོ་ཅིག་འཁྲུག་ཡོང་ཡོད་ནམ་ཟེར་ན། དག་ཆ་དེ་ག་དུས་འགྱུར་བ་སོང་ཡོད་ན་ངས་གསལ་པོ་ཅིག་ཧ་གོ་མི་འདུག་ད་ཕལ་ཆེར་ནི་ང་ཚོ་ཀྱི་རྒྱུད་བཞི་པར་ཤིང་ལ་བརྐོས་ཡོད་རེད་བ། ཟུང་ཁ་བློ་གྲོས་རྒྱལ་པོའི་བཀའ་དྲིན་ང་ཚོ་རྒྱུད་བཞི་དེ་པར་ཤིང་བརྐོ་ཐུབ་ཡོད་རེད་བ། སྔ་མོ་ནས། འོ་དེ་འདྲ་བྱས་ད་སྐབས་དེ་དུས་དུས་ནས་ཕལ་ཆེར་ཡིག་གཟུགས་དེ་ཚོ་འགྱུར་བ་འགྲོ་མེད་འགྲོ་བསམ་བསམ་འདྲ་བོ། འོ་དེ་འདྲ་བྱས་ད་གཏན་འཁེལ་ཡ་འདྲ་བོ་ཟེར་ན་མི་འདུག་ད་པར་ཤིང་ཟེར་ཡ་དེ་དཔེ་མ་སྲིད་པའི་ཡི་གེ་དེ་དེ་ནས་ད་ཅིག་འགྱུར་བ་མེད་པ་འདྲ་བོ་ཤུགས་ཆེན་པོ་ཁྱབ་གདལ་འགྲོ་གི་ཡོད་རེད། འོ་སོང་ཙང་དེ་སྐབས་སུ་དེ་ནས་ང་ཚོ་ དེ་ནས་སེའུ་ཟེར་ནས་སླེབས་ཡོང་གི་འདུག་བ། འོ་དེ་སྔ་མང་ཆེ་ཟེའུ་ཟེར་ནས་བྲིས་གི་མེད་འགྲོ་བསམ་བསམ་འགྲོ། འོ་དེ་འདྲ་ཅིག་རེད། ད་དེ་ཡི་གེ་ནོར་དེ་ནས་པར་བརྐོ་ནོར་མེད་འགྲོ་བསམ་བསམ་འགྲོ། ད་ང་ཚོར་སྣང་དེ་འདྲ་ཡོང་གི་འདུག་ད་འདི་སྐོར་ལ་ཡང་ང་རང་གི་དེ་ནང་ལ་རྙོག་དྲ་འདྲ་བོ་ཏོག་ཙམ་ཅིག་བྲིས་ཡོད་རེད། ད་དེ་ཧ་ཅང་ཡང་ཞིབ་ཚགས་པོ་འདྲ་བོ་བྱུང་ཡོད་མ་རེད། འོ་དེ་འདྲ་ཅིག་རེད། ད་དེ་ནས་མར་དོན་ལྔ་སྣོད་དྲུག་དེ་མར་བང་བྱས་ན་མང་ཆེ་ཡོང་གི་རེད། དེ་ནས་དེ་བྱས་ཨ་ནི་མཆིན་ནད་གཉིས། འཁྲུ་ནད་བཅུ་ཟེར། ད་གནའ་སྔ་མོ་ང་ཚོ་ཅིག་འཁྲུ་ནད་དེ་མང་པོ་འདུག་བ། ད་ང་ཚོ་གྲོད་ཁོག་ན་བསྡད་ཡ་དེ་མང་པོ་ཅིག་ཡོད་ས་རེད། ཟས་སྤྱོད་དེ་ཚོ་ག་རེ་བྱས་ནས་བྱུང་ཤག་ན་ནི་མ་ཞུ་བ་ནད་གཉིས། ཨ་ནི་སུར་ཡ་ཟེར་ད་ཅིག་ཡོད་རེད། ད་སུར་ཡ་ཟེར་ཡ་དེ་ད་ང་ཚོ་རྒྱུད་བཞི་གི་འགྲེལ་བ་དང་དེ་ནས་དེ་ཚོ་མང་ཆེ་ཡ་ནང་ན་དེ་ནས་ད་རྒྱུད་བཞི་ཁོ་རང་རྩ་བའི་གི་ཚིག་ལ་དེ་ནས་ད་འགྲེལ་བཤད་ཞེ་དྲག་ཡོང་གི་མ་རེད་བ། ད་དེ་ནས་མར་ལ་དེ་ནས་མཆན་འགྲེལ་དེ་ཚོ་མར་ལ་སུར་ཡ་ཟེར་ཡ་དེ་ཚོ་དེ་ནས་ཡང་ཅིག་ལུག་རྒྱ་ཟིག་ཡིན་པ་བཟོ་འདྲ་བ། ཉི་མ་དང་ཅིག་སྐད་ཆ་བཤད་ནས་དེ་ག་ལེ་ག་ལེ་ཕར་ཡང་ཅིག་དེ་འདྲ་བྱས། ང་ཚོ་སྤྱིར་བཏང་གནའ་སྔ་མོ་དེ་འདྲ་འདུག་བ། ག་རེ་ཟེར་གི་ཡི་གེ་གི་གོ་བ་མ་རག་ན་ཅིག་གནའ་སྔ་མོ་དེ་ནས་ལུག་རྒྱ་ག་ཞིག་ཅིག་ཅིག་རེད་ཟེར་ན་ནི། གོ་ཁ་པོ་ཅིག་ལ་ཕར་བཞག་ཡ་ཅིག་ཡོད། དེ་འདྲ་འདྲ་བོ་ཆགས་འགྲོ་གི། དེ་སུར་ཡ་ཟེར་ཡ་དེ་དངོས་གནས་བྱས་ན་ཅིག་དམག་གི་རིགས་ཅིག་དེ། ལྷག་པར་དུ་ག་རེ་ཟེར་གི་རེད། ང་ཚོ་དུ་འབྲས་དང་། དེ་ནས་སྐྲན་དང་སུར་ཡ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཚོ་ཅིག་ཕྱི་གི་ན་ཚ་དང་ནང་གི་ན་ཚ་ཁྱད་པར་ཅིག་སྐྲངས་པ་ཅིག་ཡིན་འགྲོ་བསམ་སོང་། འོ་དེ་འདྲ་ད་འདི་ནང་ལ་ཡོད་རེད། སུར་ཡ་དང་ད་སྐྲན་ཟེར་ཡ་དེ་ཚོ་གོང་འོག་བྱས་ན་སླེབས་གི་འདུག་དེ་ཚོ་ཅིག་ཕྱི་གི་དེ་ནས་ན་ཚ་དེ་ཚོ་ཅིག་ནང་གི་ན་ཚ་དེ་ཚོ་ཁྱད་པར་རེད་མ་གཏོགས་པ་མདོར་ན་ན་ཚ་གཅིག་པ་འདྲ་བོ་མེད་འགྲོ་བསམ་སོང་། འོ་དེ་འདྲ་ཅིག་འདུག་འོ་དེ་ཚོ་ད་འདི་ནང་ལ་ཅིག་གསོ་བ་རིག་པ་ལ་དེ་འདྲའི་ཞིབ་འཇུག་བྱེད་མཁན་ཏན་ཏན་མང་པོ་ཡོད་ཀྱི་རེད། འོ་དེ་ཚོ་སྐོར་ལ་འོ་དེ་འདྲ་ཅིག་དེ་ནས་སྐྲན་ནད་དྲུག་ཆུ་སེར་ནད་གཉིས། དུག་ནད་ལྔ། རིམས་ནད་ལྔ། ད་རིམས་ཟེར་ཡ་འདི་སྐོར་ལ་གླེང་ཡོང་བའི་སྐབས་སུ་ད་ང་ཚོ་མ་མོའི་གི་རིམས་ཟེར་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་འགོས་ནད་རིགས་མང་ཆེ་ཡ་དེ་མ་མོའི་གི་རིམས་ཟེར་ནས་ད་དེ་ནང་བྲིས་འདུག་བ། དེ་ནས་ཁ་ཤས་ལ་ཁ་ལས་ཕྱིས་སུ་གསོ་བ་རིག་པ་གཞུང་དུ་ཟེར་དེ་ནས་ད་ལྟ་རྒྱུད་བཞི་དེ་ཚོའི་ནང་ཞང་སྨན་མ་མོ་ཟེར་ན་དེ་ནས་མ་མོ་དེ་ཕར་ཞང་སྨན་བཏགས་ནས་ཨ་ནི་གསལ་ཁ་ཆེ་རུ་ཆེ་རུ་འགྲོ། ད་རིག་གཞུང་ཟེར་ཡ་དེ་དེ་འདྲ་ཡིན་ཟེར་བ། ཐོག་མ་གཅིག་གི་ཆུང་ཆུང་ཅིག་བསམ་ནས་སྐབས་དེ་ནས་ག་ལེ་ག་ལེ་ཡང་སྣོན་པ་བརྒྱབ་ནས་དེ་ནས་ཞང་སྨན་ཟེར་ནས་ཞང་སྨན་མ་མོ་དཔལ་ལྡན་ཟེར་ན་དེ་ནས་ང་ཚོ་དཔལ་ལྡན་ལྷ་མོ་རེད་བ། ད་དཔལ་ལྡན་ལྷ་མོ་ཞང་ད་ཞང་མི་ལའི་ཐང་གི་མཚོ་ཁ་ནས་ད་དཔལ་ལྡན་ལྷ་མོ་དེ་ནས་ནི་མདོར་ན་མ་མོའི་གི་རིམས་ཟེར་ན་གནའ་སྔ་མོ་ཅིག་བོད་ཀྱི་གསོ་བ་རིག་པ་གི་སྒྲོམ་གྱི་ནང་ན་བསམ་བློ་གཏོང་སྟངས་དེ་དེ་ནས་ཀྱི་ད་ག་རེ་ཟེར་དགོས་རེད། ཀྱི་ད་རིམས་ནད་མང་ཆེ་ཡ་དེ་དེ་ནས་ང་ཚོ་ས་སྙིགས་བཀོ་བ། ཤིང་སྙིགས་གཅོད་པ། ཆུ་སྙིགས་དཀྲུག་པ། རྡོ་སྙིགས་སློག་པ། མདོར་ན་ཅིག་ད་ཅིག་སྟེང་གི་ལྷ། འོག་གི་ཀླུ། བར་གྱི་གཉན་ཟེར་ན་ད་དེ་གཉན་གྱི་རིགས་དེ་ཚོ་ལ་དེ་ནས་ཕོག་ཐུག་ཤུགས་ཆེན་པོ་འགྲོ་ནས་མདོར་ན་ཅིག་ཁོར་ཡུག་གཏོར་བརླག་བྱས་ནས་ད་ནི་མ་མོ་འཁྲུགས་ནས་ད་དཔལ་ལྡན་ལྷ་མོ་སོགས་ཞང་གི་མ་མོ་དཔལ་ལྡན་དེ་གི་ད་ང་ཚོ་བོད་ཡུལ་དེ་སྲུང་སྐྱོབ་བྱས་ན་ད་བདག་པོ་འདྲ་བོ་ཅིག་གནའ་སྔ་མོ་ཅིག་ད་ཡོངས་རྫོགས་དེ་དེ་གི་དབང་བསྒྱུར་བྱས་དེ་ཡ་འདྲ་བོ་དེ་འདྲ་གསུང་ལོང་ཡོད་ས་རེད་བ། སྤྱིར་བཏང་ནས་ང་ཚོ་ཅིག་ང་ཚོ་ད་རེམ་མ་དེ་ཟེར་ན་དཔལ་ལྡན་ལྷ་མོ་གི་ང་ཚོ་བདུད་མོ་རེམ་མ་དེ་ང་ཚོ་ཅིག་མངའ་མཛད་12དང་སིལ་མ་40ལ་སོགས་པ་དེ་འདྲའི་སྐབས་སུ་མངའ་མཛད་12དེ་འདྲ་སྐད་ཆ་བཤད་ཡོང་བའི་སྐབས་སུ་དེ་ནས་བདུད་མོ་རེམ་མ་དེ་དེ་ནས་བདུད་ཀྱི་དབང་བསྒྱུར་ཟེར་ཡ་ད་དེ་འདྲའི་རྒྱལ་རབས་ཀྱི་བཤད་ཡ་ཡོད་རེད་བ། དེ་ཚོའི་གི་ཅིག་བག་ཆགས་འདྲ་བོ་ཡིན་ན་ག་རེ་ཡིན་ན་མདོར་ན་ཞང་སྨན་མ་མོ་དཔལ་ལྡན་གྱིས་ང་ཚོ་བོད་ཀྱི་ལུང་པ་དེ་ཡོངས་སུ་རྫོགས་པ་སྲུང་སྐྱོབ་བྱས་བསྡད་ཡོད་རེད། དེ་ལས་ཀྱི་མི་དང་དེ་ནས་ཁོར་ཡུག་གཉིས་ཀ་སྲུང་སྐྱོབ་བྱས་བསྡད་ཡོད་རེད། དེ་ནས་མི་གི་ཁོར་ཡུག་ལ་གནོད་པ་བཏང་ཡ་དང་དེ་འདྲ་བྱས་པ་ཡིན་ན། ཁོར་ཡུག་ལ་དེ་ནས་འབག་བཙོག་དང་གཏོར་བརླག་དེ་འདྲ་བྱས་ས་སྙིགས་བཀོ་བ་དང་ཤིང་སྙིགས་གཅོད་པ་དེ་འདྲ་བྱས་ཡིན་ན་མ་མོ་ཁྲོས་ནས་དེ་ནས་ནད་སྣ་ཚོགས་ཀྱིས་བསྐྱེད་པ་དེ་ནས་ནད་ཀྱི་སྐྱག་པ་དང་མཚོན་གྱི་གྲི་གུ་ཁུར་ནས་དེ་ཚོས་ཀྱི་ད་དེ་འདྲ་བྱེད་ཀྱི་ཡོང་གི་རེད་ཟེར་ནས་དེ་ནས་ད་རིམ་པ་བཞིན་དུ་འགྲེལ་བཤད་དེ་ཚོ་ཕྱིས་སུ་རྒྱས་རུ་རྒྱས་རུ་འགྲོ་ནས་དེ་ནས་ལྷག་པར་དུ་ད་ང་ཚོས་ཀྱི་ད་ལྟ་འཆི་མེད་བདུད་རྩི་བུམ་པ་ལ་སོགས་པ་རིམས་ནད་ཀྱི་བཅོས་སྐོར་དེ་ཚོ་དང་དེ་ཚོའི་གི་འགྲེལ་བ་དང་དེ་ནས་རྒྱུད་བཞི་ལ་སོགས་པ་དེ་ཚོའི་ནང་ཞང་སྨན་གྱི་སྣོད་ཟེར་ན་དེ་ནས་འོ་དེ་འདྲ་བྱས་ནས་ད་རིམས་ནད་དེ་ཚོ་ཞང་སྨན་གྱི་སྐོར་དེ་ད་དེ་ནས་མར་ཡོང་དགོས། ད་འདི་ནང་ན་མ་མོའི་གི་གནོད་པ་རེད་ཟེར་ན་དེ་མ་གཏོགས་དེ་ནས་མ་མོའི་གི་རིམས་ཟེར་ཡ་མ་གཏོགས་དེ་ནས་དཔལ་ལྡན་ལྷ་མོ་གི་སྐད་ཆ་དེ་ཡོད་མ་རེད། ཕྱིས་སུ་ད་འགྲེལ་བ་དེ་ཚོ་དེ་འདྲ་ཡོང་གི་འདུག་འོ་ད་དེ་རེད་ཀྱི། དེ་ནས་ཐ་མ་དེ་ལ་ད་སྐྲངས་པའི་གི་ནད་གསུམ་ཟེར་ཡ་དེ་འདྲ་ཅིག་རེད། ད་སྐྲངས་པའི་ནད་གསུམ་ཟེར་ཡ་དེ་ད་རྩ་བ་ཉིད་ནས་དེ་ནས་རྒྱ་བོད་བླ་ཡིག་འོན་པ་གི་དེ་ནས་དཔེ་རྙིང་གཉིས་ཀ་ནང་ན་ཆད་དེ་ཡོད་རེད། ཆད་པ་ཙམ་མ་ཡིན་པ་མང་ཆེ་ད་ལྟ་སྒང་ནས་ད་ལྟ་གསུམ་སེལ་ནད་དེ་ཆད་དེ་ཡོད་རེད་དེ། གསུམ་སེལ་དེ་དང་པོ་ངོས་འཛིན་དང་ཕྱི་མ་བཅོས་ཐབས་གཉིས་ནས་རིམ་པ་གཉིས་ཡོང་གི་ཡོད་རེད། དང་པོ་ནད་101དེ་ཚང་མ་ངོས་འཛིན་དེ་གཅིག་ཡོང་གི་ཡོད་རེད། དེ་ནས་ནད་101གི་རིམ་པ་གི་ནས་བཅོས་ཐབས་དེ་གཅིག་ཡོང་གི་ཡོད་རེད། སོང་ཙང་ཁ་ཤས་ཡང་ངོས་འཛིན་སྐབས་སུ་ཆད་བསྡད་ན་ཡང་བཅོས་ཐབས་སྐབས་སུ་སླེབས་བསྡད་ཡོད་འགྲོ། ཁ་ཤས་ཡང་བཅོས་ཐབས་སྐབས་སུ་ཆད་བསྡད་ན་ཡང་ངོས་འཛིན་སྐབས་སུ་སླེབས་བསྡད་ཡོད་འདྲ། དེ་འདྲ་ཡོང་གི་བྱས་ནས་གསུམ་སེལ་སྐོར་ལ་སོགས་པ་དེ་ནས་ཁ་ཤས་ཡང་ཕྱོགས་གཅིག་ནས་ཆད་ན་འདྲ་ཡང་ངོས་འཛིན་ཆད་ན་ཡང་དེ་གསོ་ཐབས་སྐབས་སུ་སླེབས་དོན་དེ་འདྲ་ཀྱང་རྩ་ཆེ་རང་ཆགས་ཡོད་མ་རེད། ད་ཐ་མ་གི་སྐྲངས་པའི་ནད་གསུམ་ཟེར་ཡ་དེ་ད་ཆད་བསྡད་ཡོད་རེད། ད་སྐྲངས་པའི་ནད་གསུམ་དེ་ག་རེ་ཡིན་པ་དེ་ད་ལས་སླ་བོ་ཅིག་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་རྒྱ་བོད་བླ་ཡིག་འོན་པ་དཔེ་རྙིང་གཉིས་ཀ་ནང་ཆད་བསྡད་ཡོད་སོང་ཙང་ད་ཆད་ས་གཅིག་ནས་ཆད་བསྡད་ཡོད་སོང་ཙང་ད་ནི་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་ད། དེ་ནས་ག་རེ་རེད་ཟེར་ན་ད་རྩ་བའི་ས་བཅད་ཁོ་རང་ནང་ན་དེ་ནས་ཨ་ནི་རླུང་ནད་དང་གཅིག་གཅིག་བྱས་ཨ་ནི་ནད་81་དེ་རེ་རེ་ནས་མར་དང་པོ་རྨང་གཞི་གི་བགྲངས་ཡོད་དེ་སྐྲངས་པ་ནད་གསུམ་ཟེར་ནས་གསལ་ཁ་བྱུང་བསྡད་ཡོད་རེད། ད་དངོས་སུ་མར་ལུས་དངོས་ལ་དེ་ནས་རྩ་བའི་ས་བཅད་ནང་ཐོན་བསྡད་ཡོད་པ་ནི་ལུས་དངོས་སུ་ད་མར་བཏང་ནས་སྐབས་སུ་ལ་དེ་ནས་ངོས་འཛིན་ཡོད་མ་རེད། གསོ་ཐབས་ཡོད་མ་རེད། གཉིས་ཀ་ཆད་བསྡད་རེད། ད་སྐྲངས་པ་ནད་གསུམ་ཟེར་ཡ་གཅིག་མ་གཏོགས་དེ་ནས་ད་ག་རེ་ཡིན་ཟེར་ཡ་དེ་ནས་རྩ་བ་ཉིད་ནས་ད་མཐོང་ཡ་ཡོད་མ་རེད། སོང་ཙང་ད་ང་ཚོ་ག་རེ་ཟེར་དགོས་རེད། དེ་ནས་སྐྲངས་པ་ནད་གསུམ་དེ་ད་ག་རེ་ཡིན་པ་ཟེར་ན་དེ་ནས་ད་ངས་ད་ལྟ་རྒྱ་བོད་བླ་ཡིག་འོན་པ་གི་ད་མཆན་འགྲེལ་དེ་ནང་ལ་དེ་ནས་ད་ཟུར་རྒྱན་ཟེར་ཁ་ཤས་ཡོད་རེད། ནི་སྐྲངས་པ་ནད་གསུམ་ངོས་བཟུང་བ་ཟེར་ཡ་གཅིག་ད་ནི་རྒྱ་བོད་བླ་ཡིག་འོན་པ་གི་ད་བོད་དཔེ་དེ་ཚོའི་ངོས་ནས་དེ་ནས་ལྷག་པར་དུ་དེ་སྨན་གྱི་བརྟག་པ་རྒྱལ་པོ་ལ་སོགས་པ་གོང་བསྒྲིགས་ནས་ནི་ད་འདི་གསུམ་དེ་མིན་འགྲོ་བསམ་བསམ་འདྲ་བོ་ཅིག་ད་ན་ཚ་གསུམ་ངས་དེ་ན་ངོས་འཛིན་འདྲ་བོ་ཅིག་སོ་སོའི་གི་ཡག་ཅིག་ད་དེ་ན་ལ་དེ་འདྲ་བྱས་ཡོད་རེད། བཞག་ཡོད་རེད། ད་བཞག་ཟེར་ན་མི་འདུག་ད་ངས་འདི་གསུམ་མིན་འགྲོ་བསམ་བསམ་འདྲ་བོ་ངོས་འཛིན་དེ་འདྲ་ཅིག་བྱས་ཡོད་རེད། ད་དེ་མཁས་པ་རྣམ་པས་གི་སྨན་པ་རྣམ་པས་གི་ནི་ཡོ་བསྲང་གནང་རོགས་གནང་ཟེར། འོ་ད་དེ་འདྲ་ཅིག་ཡིན། ད་དེ་ང་ཚོས་གི་ད་རྒྱ་བོད་བླ་ཡིག་འོན་པ་གི་ག་རེ་ཟེར་གི་རེད། དེ་ནི་ད་དོན་ཚན་གསུམ་གི་ནང་གི་དེ་ནི་ད་དོན་ཚན་གཉིས་པ་དེ་རྨ་གསོ་བ་དང་འདུ་བ་གསོ་བ་ཟེར་ཡ་དེ་གཉིས་པ་དེ། ད་སྤྱིར་བཏང་ས་བཅད་ཁོ་རང་ནང་ལ་རྒྱ་བོད་བླ་ཡིག་འོན་པ་དེ་ལ་དེ་ནི་མགོ་བོའི་རྨ་གསོ་བ། གཞུང་ཁོག་གི་རྨ་གསོ་བ། ཡན་ལག་གི་རྨ་གསོ་བ། དེ་ནི་འདུ་བ་གསོ་བ་ཟེར་རྩ་བའི་ས་བཅད་བཞི་པ་དེ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་སོ། ད་དེ་ཀྱི་ད་ངས་ངོ་སྤྲོད་དེ་འདྲ་འདྲ་ཅིག་ཞུ་ཡ་ཡིན། ཨོ་ལགས་སོ། ད་དེ་ནས་རྒྱ་བོད་བླ་ཡིག་འོན་པ་གི་དེ་ནས་ད་དོན་ཚན་གསུམ་པ། རྩ་བའི་གཞུང་དངོས་བསྟན་གྱི་ས་བཅད་ལྔ་པ་དེ། ད་ཐོར་བུ་གསོ་བ་ཟེར་ཡ་དེ་རེད། ཐོར་བུ་མན་ངག་ཟེར་ཁ་ཤས་ནང་ད་ནང་ལ་དེ་འདྲ་བྲིས་ཀྱང་མདོར་ན་ཐོར་བུ་གསོ་བ་ཟེར་ཡ་ད་དེ་རེད། ད་ཐོར་བུ་གསོ་བ་ཟེར་ཡ་དེ་ད་རྒྱ་བོད་བླ་ཡིག་འོན་པ་གི་ད་ཅིག་གལ་གནད་ཆེ་ཤོས་འདྲ་བོ་ཡང་གཅིག་རེད་ཤག་འདི་ང་ཚོ་གནའ་སྔ་མོ་ཅིག་ད་བོད་ཀྱི་གསོ་བ་རིག་པ་གི་ད་ཅིག་ལོ་རྒྱུས་རིང་ཐུང་ཡ་ག་ཚོད་སྙོབ་ཐུབ་ཤེས་ན་མི་ཤེས། མདོར་ན་འགྲོ་བ་མིའི་སོང་། ད་བོད་མཐོ་སྒང་ལ་འགྲོ་བ་མི་ཆགས་ནས་དེ་ནས་གསོ་བ་རིག་པ་དེ་ཟེར་ན་མི་འདུག་ད་ཕལ་ཆེར་འགོ་བཙུགས་ཡོད་རེད་བསམ་གི་འདུག་དེ་འདྲ་བྱས་ན་ད་དེ་ནས་འགོ་བཙུགས་ཏེ་དེ་ནས་མར་ཅིག་ད་གསོ་ཐབས་ལྷག་པར་དུ་མྱུར་སྐྱོབ་གི་མན་ངག་དེ་ཚོ་ད་དེ་ནས་མར་སླེབས་ཡོང་གི་འདུག་ད་ང་ཚོ་ཅིག་མང་ཆེ་ད་དེང་སང་ཅིག་མྱུར་སྐྱོབ་ཟེར་དུས་ཅིག་ཕྱི་ལུགས་གི་ད་ཅིག་དེ་འདྲ་ཅིག་དྲན་ཡོང་གི་ཡོད་རེད་བ། དེ་རེད་མ་གཏོགས་ང་ཚོ་ལ་དེ་འདྲ་ཡོད་བ་མང་ཆེ་ངོས་འཛིན་བྱེད་གི་མ་རེད་བ། དེ་འདྲ་བྱས་ན་ད་དངོས་གནས་ཅིག་མྱུར་སྐྱོབ་གི་མན་ངག་ཁ་ཚ་ཤོས་འདྲ་བོ་དེ་ད་འདི་ནང་ལ་ཡོད་རེད། དེ་འདྲ་བྱས་ན་འདི་ད་ང་ཚོ་ཅིག་སྨན་པའི་གི་གཉིད་ཡོང་བ་མ་ཡིན་པ་ལྷག་པར་དུ་ཕ་མ་ཚོ་དེ་ནས་སོ་སོ་བུ་ཕྲུག་དང་ཡང་ན་ཁྱིམ་མཚེས་དང་ནང་མི་དང་དེ་འདྲ་བྱས་ན་མདོར་ན་གནས་ཚུལ་ཛ་དྲག་ཞེ་པོ་ཡོང་བའི་སྐབས་སུ་དེ་ནས་སྨན་པ་ཚོས་རྒྱུག་དུས་ལས་དུས་ཚོད་མེད་པ་ད་སོ་སོ་རོགས་པ་དེ་ག་རེ་བྱེད་ཐུབ་ན་དེ་བྱེད་ཡ། ཨོ་ད་དེ་གི་སྐབས་ནས་བྱས་ནས་ང་ཚོ་གསོ་བ་རིག་པ་དེ་འགོ་བཙུགས་ཡོང་གི་འདུག་བ། ཨོ་དེ་འདྲའི་འདྲ་བོ་ཅིག་ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི། ང་ཚོ་ཅིག་གནའ་སྔ་མོའི་གི་སྙན་བརྒྱུད་ཟེར་ཡ་ཅིག་ཡོད་རེད། གདོད་མའི་སྙན་བརྒྱུད་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད་བ། སྙན་བརྒྱུད་ཟེར་ཡ་དེ་ད་འདི་ཚོ་ཡིན་ས་རེད། ད་སྙན་བརྒྱུད་ཟེར་ཡ་ཅིག་བསྟན་ཤོག་ཟེར་ན། འདི་ཚོ་སྟོན་གི་མེད་འགྲོ་བསམ་གི་འདུག་ང་རང་ཟེར་ན། ད་དེ་སྤྱིར་བཏང་ད་ལྟ་རྒྱ་བོད་བླ་ཡིག་འོན་པ་གི་ད་ལྟ་ད་ང་ཚོ་དཔེ་ཆ་ད་གཉིས་ཡོད་རེད་བ། ཨ་ནི་ད་ལྟ་བོད་ལྗོངས་གསོ་རིག་ཞིབ་འཇུག་ཁང་ལ་ཉར་ཏེ་དེའི་ནང་ལ་དེ་ནས་ཐོར་བུ་མན་ངག་དེ་ལ་20་མ་གཏོགས་ཡོད་མ་རེད། ད་དེ་ཚང་ཡོད་མ་རེད། དེ་ནི་ག་བ་ནས་ཚང་དང་ག་བ་ནས་ཆད་འདུག་ང་ཚོ་གི་ཅིག་ད་ར་རོ་ཅིག་ཧ་གོ་གི་རེད། དེ་སྤྱིར་བཏང་ནས་ཁོ་རང་ནས་ཆེད་ལས་ཀྱི་རྟགས་འདྲ་བོ་ཁྱོན་ནས་གསལ་ཁ་ཡོད་མ་རེད། ད་གང་ལྟར་དེ་ཆད་དེ་ཡོད་རེད། ཚང་ཡོད་མ་རེད། དེ་ནས་གོང་བ་འཁྲུག་དེ་ཡོད་རེད། ད་དེ་དཔེ་ཆ་དེ་མདོར་ན་ཁ་ཚང་མོ་ཅིག་ཡོད་མ་རེད། དེ་བྱས་ད་དེ་ནས་འབྲས་སྤུངས་གནས་བཅུ་ལྷ་ཁང་ནས་ཐོན་པ་གི་དེ་ནས་ད་རྒྱ་བོད་བླ་ཡིག་འོན་པ་དེ་ད་དེ་ནང་ལ་ད་43་ཡོད་རེད། ད་ན་ཚ་ག་རེ་ཟེར་དགོས་རེད། ད་ཅིག་མྱུར་སྐྱོབ་བྱེད་སྟངས་འདྲ་བོ་ཟེར་ན་མ་ད་དེ་འདྲ་43་ཡོད་རེད། ད་དེ་དང་འདབས་འབྲེལ་བ་དེ་དང་ད་མེད་ན་མི་འགྱུར་བའི་འབྲེལ་བ་ཟེར་ན་མི་འདུག་ད་ཁ་བྲལ་ཐབས་མེད་པའི་འབྲེལ་བ་ཆགས་བསྡད་རྒྱུ་དེ་ཏུན་ཧོང་གི་ཡིག་རྙིང་དེ་རེད། ང་ཚོ་ཤོག་དྲིལ་ST་དེ་ནས་756་ཅན་གྱི་ད་དེ་འདྲ་དཔེ་རྟགས་ཅན་གྱི་ཏུན་ཧོང་ཤོག་དྲིལ་ཡིག་ཆ་ཅིག་ཡོད་རེད། འོ་དེ་རེད། ད་དེ་ནང་ད་ན་དེ་ནས་རྒྱ་བོད་ད་ལྟ་མྱུར་སྐྱོབ་ཀྱི་མན་ངག་ཟེར་དགོས་རེད། ད་དེ་འདྲ་53། འོ་ད་དེ་བཞིན་43་དང་53་འདྲ་བོ་ད་དེ་འདྲའི་ཁྱད་པར་ཤོར་འདུག་ད་ཁོ་གཉིས་བར་ལ་མདོར་ན་དེ་འདྲ་ཅིག་ཡོད་རེད། ད་དེ་ རྒྱ་བོད་བླ་ཡིག་དབོན་པ་གི་ད་ཅིག་ད་གྲུབ་ཆ་གལ་ཆེ་ཤོས་འདྲ་བོ་ཅིག་ད་ང་ཚོ་སྙན་བརྒྱུད་ཟེར་ཡ་ཅིག་ཡོད་ར། སྙན་ནས་སྙན་དུ་བརྒྱུད་ད་མ་ཅིག་ད་ལོ་སྟོང་ཕྲག་ཁྲི་ག་ཚོད་འགྲོ་ཤེས་ན། ད་བོད་མཐོ་སྒང་ལ་འགྲོ་བ་མི་གི་རིག་གནས་བྱས་ནས་ཕལ་ཆེར་ད་ལོ་ཁྲི་ལྔ་ཙམ་དེ་འདྲ་སྐད་ཆ་བཤད་གི་འདུག་བ། ད་རྒྱ་ནག་ནང་ལ་མ་ཅིག་ཁྲི་དྲུག་ཙམ་དེ་འདྲ་བཤད་ཡིན། རྒྱ་གར་ནང་ནས་ཅིག་དེའི་བར་ལ་ང་ཚོ་བོད་དུ་བསམ་བློ་བཏང་དུས་མང་ཆེ་གི་ཁྲི་ལྔ་ཡན་ཡན་དེ་འདྲ་སྐད་ཆ་བཤད་གི་འདུག་འགྲོ་བ་མི་ད་ཅིག་མཐོ་སྒང་ལ་གནས་བྱས་ནས་ད་དེ་འདྲ་ག་ཚོད་སླེབས་ཤེས་ན། ད་མདོར་ན་དེའི་སྐབས་སུ་བྱུང་ཡོད། ད་དེ་འདྲ་ཅིག་རེད། ང་ཚོ་བོད་ཀྱི་གསོ་བ་རིག་པ་དེ་ག་དུས་འགོ་བཙུགས་རེད་ཟེར་ན། དེ་ནས། མཐོ་སྒང་ལ་བོད་ཀྱི་འགྲོ་བ་མི་བྱུང་ནས་འགོ་བཙུགས་རེད་ཟེར་ལབ་ཆོག་ཡ་འདྲ་བོ་དེ་འདྲ་ཆགས་ཡོད། དེ་ནང་ནས་ཀྱི་ག་རེ་ཟེར་ན་དཔང་རྟགས་འདྲ་ག་རེ་འདུག་ཟེར་ན། ད་ང་ཚོས་ད་ལྟ་འདི་ནང་ལ་ངས་དཔེ་མཚོན་གྱི་ཁྱེད་རྣམ་པ་ལ་དེ་ནས་བཏང་བཞིན་ཡོད། ག་རེ་ཟེར་དགོས་རེད། ད་དེ་ནང་ལ་དེ་རེད། ཨ་ནི། དེ་ནས། ཁ་ཟས་ཀྱི་གནང་བ་ལ་ཡང་མིན་ན་ཁ་ཟས་ཀྱི་གནང་བ་ལ། ད་ཁ་ཟས་ཀྱི་གནང་བ་ལ་མདོར་ན་ང་ཚོ་མིད་པ་ལ་དེ་ནས་ཟས་རིགས་ཐོགས་སོང་ད་ག་རེ་བྱེད་ཀྱི་རེད་ཟེར་ཡ། ད་དེ་རེད། ད་དེ་འགྲོ་བ་མིའི་འགོ་བཙུགས་ནས་ཡོང་གི་ཡོད་རེད་བ། དེ་སྨན་པ་ཅིག་དགོས་ཀྱི་ཡོད་མ་རེད། ད་མང་ཆེ་བ་དེ་སྤུ་གུ་ལ་ཡོང་གི་ཡོད་རེད་བ། སྤུ་གུ་སོ་སྐྱེས་མེད་རྒྱུ་དེ་ཚོ་ལ་ཡོང་གི་ཡོད་རེད། དེ་ནས་དེ་ལ་ཅིག་ཁ་ཤས་སྤུ་གུ་ད་ལྟ་ཨ་མ་གི་དེ་ན་ནུ་མ་ནུ་དུས་ཉིད་དེ་འདྲ་ལ་ཡོང་གི་འདུག་བ། དེ་ནས་འོ་མ་གི་མིད་པ་ན་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། ཁ་སྦུབ་བཞག་ནས་ནི་སྐབས་ལ་ཐེབས་ཆག་ཤོར་ཡ་ལ་སོགས་པ་དེ་འདྲ་སྐྱེ་གི་ཡོད་རེད། དེ་ནས་སོ་ཡག་པོ་སྐྱེས་མེད་རྒྱུ་དེ་ཚོ་ཤ་ཟ་ཡ་ལ་སོགས་པ་ད་དེ་འདྲ་ཅིག་སྐབས་ན་ཡོང་གི་འདུག་བ། དེ་འདྲ་ཅིག་ཡོང་གི་ཡོད་དེ། དེ་ནས་ཁ་ཟས་ཀྱི་གནང་བ་ད་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ལྟག་པ་ལ་ཁུ་ཚུར་རིམ་པ་གསུམ་བརྡབ་ཀྱི་རེད་ཟེར། ཨ་ནི་ལྟག་ལོགས་ལ་ཁུ་ཚུར་དེ་དེ་ཚོ་ཞུ་གི་རེད། སོག་ཁྲག་དེ་གཉིས་དེ་ད་གྲངས་ཀ་ཞེ་དྲག་བསྟན་དེ་ཟེར་ཡོད་མ་རེད། དེ་མ་ཟེར་ན་ད་དུང་མ་ཕྱིན་ན་ཨ་ནི་ཁ་སྦུབ་དེ་བཞག་ནས་ཨ་ནི་རྐང་པ་གཉིས་གཤིབས་ནས་མར་འཐེན་ནས་ཨ་ནི་དེ་ནས་རྐང་མཐིལ་ལ་རྡོག་རྒྱག་ཞུ་གི་རེད་ཟེར་ནས། འོ་ད་དེ་འདྲ་བཤད་འདུག་བ། ད་དེ་བླ་ཡིག་དེ་ང་ད་ལྟ་ཁྱེད་རྣམ་པ་ལ་དེ་ནས་ཕུལ་ཡ་ཡོད། ཨ་ནི་ད་ཅིག་ག་རེ་ཟེར་གི་རེད། ཏོག་ཙམ་ཡི་གེ་དག་ཆ་ཏོག་ཙམ་ཏོག་ཙམ་མ་འདྲ་བར་ཚིག་མང་ཉུང་དང་། ཨ་ནི་ཚིག་འབྲུ་དང་གོང་འོག་དང་ཚང་མ་དེ་ནི་མ་དཔེ་གཅིག་ཡིན་པ་གཏན་འཁེལ་རེད། ད་འདི་ཚོ་མ་དཔེ་དེ་ག་རེ་ཡིན་པ་ང་ཚོས་ད་ལྟ་ལབ་ཐུབ་ཀྱི་ཡོད་མ་རེད་དེ། ཏུན་ཧོང་ཡིག་ཆ་དེ་རྒྱ་བོད་བླ་ཡིག་དབོན་པ་གི་མ་དཔེ་ཡིན་ན། ཡང་ན་ཏུན་ཧོང་ལ་ད་ལྟ་སྦས་བསྡད་རྒྱུ་དེ་གི་རྒྱ་བོད་བླ་ཡིག་དབོན་པ་གི་མ་དཔེ་ཡིན་ན། ཡང་ན་ཏུན་ཧོང་གི་ཡིག་ཆ་དེ་རྒྱ་བོད་བླ་ཡིག་དབོན་པ་གི་དེ་ནས་ཆ་ཤས་སུ་དེ་ན་ཏུན་ཧོང་ལ་འཆར་བསྡད་ཡོད་ན། ད་ག་རེ་ཡིན་ན་ད་ལྟ་ང་ཚོས་ཞུ་ཐུབ་ཀྱི་ཡོད་མ་རེད། ང་གསལ་པོ་ཅིག་ཞུ་ཐུབ་ཀྱི་མི་འདུག་དེ་གང་ལྟར་དེ་འདྲ་བྱས་ནས་ད་འདི་ཚོ་མ་དཔེ་དེ་གཅིག་ཡིན་པ་དེ་ད་100%་ཟེར་ན་མི་འདུག་ང་ཚོས་ཞུ་ཆོག་ཡ་འོ་དེ་འདྲ་ཅིག་ཆགས་ཤག་ད་དུང་ང་ཚོ་ཏུན་ཧོང་གི་ཡི་གེ་བཤུས་འོང་ཟེར་ཏོག་ཙམ་ཡག་པོ་ཅིག་བཤུ་ཐུབ་མི་འདུག་བསམ། དངོས་སུ་ཁོ་རང་མ་དཔེ་རང་ལ་གཏུགས་ནས་ཅིག་བཤུ་དགོས། ཡང་བསྐྱར་བཤུ་དགོས་ས་རེད་བསམ་བསམ་འདྲ་བོ། ཨོ་དེ་འདྲ་ཅིག་ཡི་གེ་ཡག་པོ་མ་ཤེས་ཟིན་གི་མ་བཤུས་འདུག་བསམ་བསམ་འདྲ་བོ་དེ་འདྲ་ཚོར་སྣང་བྱུང་སོང་། ད་གང་ལྟར་དེ་འདྲ་ཅིག་འདུག་འདི་ང་ཚོ་ག་རེ་མཚོན་དགོས་ཟེར་ན། གནའ་སྔ་མོ་ད་ལོ་སྟོང་ཁྲི་ཕྲག་ག་ཚོད་སླེབས་ཤེས་ན། ད་དེ་སྐབས་སུ་ཨ་ནི་ཕ་མེས་གི་དེ་ནས་མ་སྤུ་གུ་དེ་ཚོ་ལ་དེ་ནས་ད་ཟས་ཀྱི་གནང་ནས་དེ་ནས་མི་ཤ་ལ་སོགས་པ་མིད་པ་ལ་ཐོགས་ད་ག་རེ་བྱེད་ཀྱི་རེད་ཟེར་ན། དེ་ཚོ་མ་ཡིག་ཐོག་གི་ད་གདོད་མའི་སྙན་བརྒྱུད་ཟེར་ཡ་ད་འདི་ཚོ་རེད་འདུག་ད་སྙན་ནས་སྙན་དུ་བརྒྱུད་ནས་མ་དེ་ནས་ད་མཐའ་མ་དེ་ནས་ཡིག་ཐོག་ལ་ཕབ་ཐུབ་ཡ། ད་ད་དུང་ང་ཚོ་ཡིག་ཐོག་ལ་ཕབ་མ་ཐུབ་པའི་སྙན་བརྒྱུད་མང་པོ་ལྷག་བསྡད་ཡོད་རེད། ད་དངོས་སུ་ཡིག་ཐོག་ལ་ཕབ་ཐུབ་ཡ་གི་ད་སྙན་བརྒྱུད་དེ་ཚོ། འོ་ད་འདི་འདྲའི་འདྲ་བོ་ཅིག་མེད་འགྲོ་བསམ་སོང་། འོ་ད་དེ་ལ་སོགས་པ་ད་ནི་མི་ཁ་བས་ཕྱིན་ན་ག་རེ་བྱེད་ཀྱི་རེད། ཨ་ནི་ཆུ་ནང་ལྷུང་ན་ག་རེ་བྱེད་ཀྱི་རེད། སྐེ་ཐག་པ་བརྒྱབ་ན་དེ་ནི་མི་འགག་ཟེར། ད་འདི་ཡིག་ཆ་འདི་ནང་ལ་འགག་ཟེར་ཡོད་རེད། ད་ང་ཚོ་སྐེ་འགག་ཡི་ད་ཟེར་ལབ་རོ། འགག་ཡི་འདུག་ཟེར། ཨ་ནི་དེ་འདྲ་བཤད་ནི་ལུགས་སྲོལ་དེ་འདྲ་ཚིག་དེ་འདྲ་ཡོད་ཟེར། ང་ཚོ་ཟེར་ན་སྐེ་བཏགས་ཡི་ད་འདྲ་དེ་འདྲ་ཟེར། ད་འོ་གང་ལ་སོགས་ད་དེ་ཟེར། ཨ་ནི་ག་རེ་བྱེད་ཀྱི་རེད། ཨ་ནི་ལྕེབ་ན་ག་རེ་བྱེད་ཀྱི་རེད། ཨ་ནི་ཁབ་མེད་པ་ཤོར་ན་ག་རེ་བྱེད་ཀྱི་རེད། མདོར་ན་ད་མྱུར་སྐྱོབ་ཛ་དྲག་གི་ཚབས་ཆེ་རིགས་ཆེ་ཟེར་དེ་ནས་མར་བྲིས་ཡོད་རེད། སོ་སོ་འདི་ནི་གནའ་སྔ་མོ་ང་ཚོ་གི་དེ་བོད་ཀྱི་གསོ་བ་རིག་པ་གི་ད་རྨང་གཞི་ཟེར་ན་མི་འདུག་ད་ཐུན་མོང་མ་ཡིན་པ་ད་བོད་ཀྱི་སྙན་བརྒྱུད་ཀྱི་གདོད་མའི་གི་སྙན་བརྒྱུད་ཀྱི་ད་ཅིག་གསོ་དཔྱད་ག་རེ་ཡོད་བསྟན་ཤོག་ཟེར་ན། ད་འདི་ཚོ་བསྟན་དགོས་ས་རེད་བསམ་བསམ་འདྲ་བོ། ད་དེ་འདྲ་ཅིག་ད་ལུང་པ་སོ་སོ་ལ་ད་ལྟ་ཟས་ཀྱི་གནང་གི་ཡོད་རེད། ཁ་ཟས་ཀྱི་གནང་ཤེས་རེད། རྒྱ་གར་ནས་གནང་ཤེས་རེད། རྒྱ་ནག་ནས་གནང་གི་ཡོད་རེད། བོད་གནང་ཤེས་རེད། ད་ཡིན་ན་ཡང་དེ་མྱུར་སྐྱོབ་བྱེད་སྟངས་ཀྱི་ལག་རྩལ་མ་འདྲ་བ་དང་ཐབས་ལམ་མ་འདྲ་བ་དང་རིག་པ་མ་འདྲ་བ་ཡོད་རེད་བ། དེ་གི་ཨ་ནི་རིག་པ་དེ་ཚོ་མ་ཡིག་ཐོག་ལ་བཀོད་ཐུབ་མཁན་མི་རིགས་ག་ཚོད་འདུག་རྒྱལ་ཁབ་ག་ཚོད་འདུག་ལོ་སྟོང་གི་སྔོན་ནས་ང་ཚོ་གི་དེ་ཅིག་བལྟས་ན་ང་ཚོ་ཞིབ་འཇུག་བྱས་ན་བྱེད་རིན་འདུག་བསམ་བསམ་འདྲ་བོ་ཚོར་སྣང་དེ་འདྲ་ཡོང་གི་འདུག་ལྷག་པར་དུ་དེ་ནས་མི་རིགས་གཞན་པ་དང་སྔོན་ཐོན་ཞེ་པོ་ཡིན་ཟེར་མཁན་མང་པོ་ཡོད་རེད། ཁོང་ཚོས་གི་དེ་ནས་ཨ་ནི་ཁ་ཟས་ཀྱི་གནང་བ་ལ་ཨ་ནི་ག་རེ་བྱེད་ཀྱི་འདུག་ཡིག་ཆ་ནང་ག་རེ་བཀོད་འདུག་ཨ་ནི་ལོ་དུས་ཀྱི་སྟེང་ནས་བཀོད་ཐུབ་འདུག་དེ་ནས་ད་དེང་སང་ཚན་རིག་གིས་བྱས་ན་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཨ་ནི་ད་ལྟ་སྐེད་པ་ནས་ཚུན་ཆོད་ཨ་ནི་རྒྱབ་ལོགས་ནས་ཡར་བཀྱག་ཅིག་ཅིག་བྱེད་ཀྱི་རེད་ཟེར་སྐད་ཅིག་ཡོད་རེད་བ། ཨ་ནི་མདོར་ན་མི་རིགས་སོ་སོའི་གི་བསམ་ཚུལ་མ་འདྲ་བ་དང་ལག་རྩལ་མ་འདྲ་བ། མདོར་ན་འཁྲིས་ལ་ཡོད་མི་དེ་གི་དྲན་རྒྱུ་མ་འདྲ་བ་དང་རིག་པ་མ་འདྲ་བ་དེ་འདྲ་ཡོད་རེད་བ། མི་གི་སྐྱོང་ལོས་འདྲ་བོ་དེ་ཚོ་ཧ་གོ་ས་རེད་བསམ་བསམ་འདྲ་བོ། ད་དེ་འདྲ་ཅིག་འདུག་དེ་སོང་དུས་ད་དེ་ལ་སོགས་པ་གི་འདི་ནས་མར་ལ་དཔེ་གལ་ཆེན་པོ་རྐྱང་རྐྱང་ད་དེ་ནས་མར་ལ་ཡོད་རེད། ད་འདི་དངོས་གནས་གནའ་བོའི་ང་ཚོ་གི་ཅིག་ད་གདོད་མའི་གི་ལོ་སྟོང་ཕྲག་གི་ད་ནི་ལོ་རྒྱུས་ཡོད་མཁན་ད་གསོ་བ་རིག་པ་ཁུལ་ཤོག་ཟེར་ན་ད་འདི་ཚོ་སྟོན་གི་མེད་འགྲོ་བསམ་སོང་། དེ་ནས་ལྷག་པར་དུ་ང་ཚོ་སྨན་དང་དཔྱད་གཉིས་ཀྱི་ནང་ནས་དཔྱད་དེ་སྔ་འདི་ཡ་ད་གསལ་པོ་རེད། ང་ཚོ་སྨན་དཔྱད་ཟེར་ཡ་ཅིག་ཡོད་རེད་བ། འོ་ད་དེ་གསལ་པོ་རེད། ད་འདི་ཚོའི་ནང་ནས་སྨན་ཟེར་སྐད་ཆ་བཤད་དེ་ཡ་སྨན་པ་ཟེར་སྐད་ཆ་བཤད་དེ་ལས་དུས་ཚོད་ཡོད་མ་རེད་བ། ད་འདི་ཚོ་དཔྱད་རེད་བ། ང་ཚོ་དཔྱད། ནད་ཀྱི་ནང་གི་དེ་ནད་དེ་ནང་ནས་མར་ཕྱི་ལ་འབྱིན་ཐབས་བྱས་སོང་། ཕྱི་ལོགས་ནས་མར་དེ་འདྲ་བྱས་སོང་། ད་ཚོ་དཔྱད་ཀྱི་ཁོངས་སུ་གཏོགས་ཀྱི་རེད་བ། འོ་དེ་རེད། ད་མྱི་སྐྱབས་ཛ་དྲག་གི་རིགས་དེ། འོ་ད་དེ་འདྲ་བྱས་ན་ཅིག་གདོད་མའི་གི་ད་བོད་པའི་གི་དེ་ནས་ད་མྱི་སྐྱབས་བྱེད་སྟངས་ད་ད་ལྟ་དུས་སུ་ལ་ད་འདི་ཚོ་དངོས་གནས་ཅིག་ག་རེ་ཟེར་དགོས་རེད་ད། ཅིག་ཕན་ཐོགས་ཡོད་པ་འདྲ་བོ་ཅིག་ད་ད་ལྟ་ཡང་འདི་ཚོ་དངོས་སུ་ལག་ལེན་བྱེད་དགོས་ཡ་འདྲ་བོ་ཅིག་ང་ཚོ་མྱི་སྐྱབས་ཀྱི་ལེ་ཚན་དེ་བཟོ་དུས་ང་ཚོ་ཁ་ཚང་བཟོ་ཡ་ང་ཚོ་སྐད་ཆ་ཞིག་བྱུང་སོང་། ད་དེ་འདྲ་ཅིག་ད་ལྟ་ང་ཚོ་ཅིག་ཐབས་ཤེས་བྱེད་སྡོད་ཀྱི་ཡོད། ཅིག་རིམ་པ་ཅིག་སྒྲིག་སྡོད་ཀྱི་ཡོད། དེ་འདྲ་བྱས་ན་འདི་ཚོ་ཅིག་ད་གནའ་སྔ་མོ་ནས་ཕན་ཐོགས་ཡོད་པ་ད་ལྟ་ཡང་དེ་ཏན་ཏན་ཕན་ཐོགས་ཡོད་རེད་བ། དཔེར་ན་སྤུ་གུ་ཅིག་ད་ལྟ་ང་ཚོ་ཤ་མིད་པ་ལ་འགག་དེ་འདྲ་བྱས་ཡིན་ན། དེ་འདྲ་ཉེ་ཆར་ན་ནིང་ལོ་གཉིས་ཙམ་སྔོན་ནས་སྤུ་གུ་གཅིག་དེ་འདྲ་ཞིག་གྲོངས་སོང་། ང་ཚོ་ཐག་ཉེ་ས་གཅིག་ནས་རེད། འོ་དེ་འདྲ་བྱས་ན་གྲོངས་བཞག་འོ་དེ་འདྲ་བྱས་ན་ད་དེ་འདྲ་གྲོངས་ཡིན་ན་ད་གྲོངས་ཁི་བྱས་ན་ག་རེ་བྱེད་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་སྤྱི་ཚོགས་ནང་ལ་མར་ལབ་ཐུབ་ན་སོ་སོ་གི་མར་ཅིག་ཐག་ཉེ་ས་ལ་ཤེས་ཐུབ་ན། ང་ཚོ་བོད་ཀྱི་གསོ་བ་རིག་པ་སྨན་པ་མང་ཆེ་གི་ད་ཅིག་རླུང་གཅིག་རེད། མཁྲིས་པ་གཅིག་རེད་ཟེར་དུ་མ་གཏོགས་དེ་ནས་མང་པོ་ཅིག་འདི་ཚོའི་གི་ཅིག་འདི་ཚོ་མར་བརྒྱུད་བསྒྲགས་ཡག་པོ་བྱེད་ཐུབ་མི་འདུག་འོ་དེ་འདྲ་བྱས་ན་ད་འདི་ཚོ་མར་ཅིག་གསལ་སྟོན་བྱེད་ཐུབ་ན། ད་ལྟ་ཡང་འདི་ཕན་ཐོགས་ཡོད་པ་ཅིག་རེད། འདི་སྨན་ཁང་ནང་འགྲོ་དུས་ལ་དུས་ཚོད་ཞེ་དྲག་ཡོད་མ་རེད། ད་སྨན་ཁང་བལྟས་ཚེ་ད་འཁྲིས་འཁྲིས་ལ་ཡོད་ན་འདི་འགྲོ་དུས་དུས་ཚོད་ཅིག་ཡོད་རེད་བ། དེ་ནས་སྨན་ཁང་ཐག་རིང་ཟེར་ན་དེ་ནི་ཅིག་སྨན་ཁང་ཅིག་ཐག་ཉེ་བོ་ཡོད་ན་ཡང་དེང་སང་དེ་མོ་ཊ་ནས་མོ་ཊ་འགག་ནས་ནི་དེ་འདྲ་ཅིག་སྨན་ཁང་ནང་མ་སླེབས་གོང་ནས་ཕུ་ན་གློག་དམར་པོ་དེ་མཚམས་ན་དེ་ནི་ཉེན་ཁ་ཆེན་པོ་ཆགས་སོང་། འོ་དེ་འདྲ་ཡིན་དུས་དེ་ནས་ད་འདི་ཚོ་ནང་གི་མི་གིས་ཅིག་བྱེད་ཐུབ་ཡིན་ན། ཨ་ནི་ཡག་པོ་ཡོད་ས་རེད། འདི་ལག་རྩལ་དེ་ད་ལྟ་བས་མཁོ་ས་རེད་བསམ་བསམ་འདྲ་བོ་དེ་འདྲའི་ཚོར་བ་ཡོང་གི། ད་དེ་ལ་སོགས་པ་དེ་ནས་མར་མྱི་སྐྱབས་ཚང་མ་དེ་ཕན་ཐོགས་ཡོད་ནི། དཔེར་ན་མི་འགག་གི་ཡོད་ཡིན་ན་སྐེ་བཏགས་དེ་འདྲ་བྱས་ཡིན་ན་ལམ་སང་དེ་ནས་དེ་འདྲ་བྱས་ན་ཡར་བཀྱག་ནས་མར་ཕབ་ནས་ཐག་པ་བཅད་ནས་དེ་འདྲ་བྱེད་ཀྱི་མེད། ཡར་རྐང་པ་ནས་ཡར་བཀྱག་ནས་ནི་དེ་འདྲ་བྱས་ཐག་པ་མར་དཀྲིས་དགོས་ཡ་དེ་འདྲ་སྐད་ཆ་བཤད་ཡོང་གི་འདུག་བ། དེ་ལ་སོགས་པ་ད་མདོར་ན་ཕན་ཐོགས་ཡོད་ནི་རྐྱང་རྐྱང་རེད། འོ་དེ་འདྲ་བྱས་ནས་ད་ད་ལྟ་ང་ཚོའི་གི་ཅིག་གནའ་བོའི་བོད་ཀྱི་གསོ་བ་རིག་པ་གི་དེ་ནས་ད། སྒྲོམ་གཞི་གལ་ཆེན་ཅིག་ཆགས་འདུག་སྤྱིར་བཏང་རྒྱ་བོད་བླ་ཡུལ་དབེན་པ་གི་ད་ནང་དོན་གསུམ་གི་ནང་ནས་དེ་ནས་ད་རྨ་གསོ་བ་དེ་ཡང་ཅིག་ག་རེ་ཞིག་བལྟས་ཚེ་ཕྱི་ལོགས་དང་འབྲེལ་བ་མེད་འགྲོ་བསམ་བསམ་འདྲ་བོ་དེ་ནས་དེ་འདྲའི་གི་ད་ཅིག་ཚོར་སྣང་ཡོང་གི་འདུག་དེ་ནས་གཉིས་པ་འདུ་བ་གསོ་བ་དེ་ད་བོད་རང་དངོས་གནས་ཀྱི་ལྟ་གྲུབ་དང་སྒྲོམ་གཞི་ཡོད་པ་གི་ད་དེ་འདྲ་ཅིག་རེད་ཤག་ཨ་ནི་མཐའ་མ་ད་ཐོར་བུ་གསོ་བ་ཟེར་ཡ་ད་དེ་གི་ནང་དུ་ན་ལ་ད་བོད་ཀྱི་གདོད་མའི་སྙན་བརྒྱུད་གནའ་སྔ་མོ་གི་ད་ང་ཚོ་ལོ་སྟོང་ཕྲག་གི་སྔོན་གྱི་སྙན་བརྒྱུད་ཀྱི་ད་ཡིག་ཆ་དེ་ཚོ་མར་ཡིག་ཐོག་ལ་ཕབ་ནས་དེ་འདྲ་ཅིག་མདོར་ན། ད་ཅིག་རྒྱ་བོད་བླ་ཡུལ་དབེན་པ་གི་ནང་དོན་དེ་ཧ་ཅང་གི་ཕུན་སུམ་ཚོགས་པོ། ཅིག་ནམ་རྒྱུན་ང་ཚོ་ཅིག་ད་ཅིག་མི་ལ་ཅིག་ད་སྤྱོད་ལམ་འཁྲུགས་ཟེར་ན་མི་འདུག་ཟས་དང་འཕྲོད་བསྟེན་གྱི་མ་འདང་ཟེར་ན་མི་འདུག་ལྷན་སྐྱེས་རང་བཞིན་གྱི་དཀའ་ངལ་ཟེར་ན་མི་འདུག་ད་དེ་འདྲ་བྱས་ན་མི་ལ་ད་ཕོ་བ་ན་ཡ་དང་ནང་གི་དོན་ལྔ་སྣོད་དྲུག་མ་བདེ་བ་དེ་འདྲ་ཡོང་གི་ཡོད་རེད། ད་དེ་འདུ་བ་གསོ་བ་དེ་ནང་ཚང་མ་ཚང་དེ་ཡང་འདྲ་བོ་ཅིག་ཨ་ནི་མྱི་སྐྱབས་ཛ་དྲག་གི་སྐབས་སུ་ག་རེ་བྱེད་དགོས་ཟེར་ཡ་དེ་ཚང་མ་ད་ལྟ་ཐོར་བུ་གསོ་བ་ནང་ཡོད་རེད། ད་ནི་ལྷག་པར་དུ་ད་དམག་འཁྲུག་གི་སྐབས་སུ་རྨས་མ་གསོ་སྐྱོང་བྱེད་ཡ་དེ་ག་འདྲ་ཞིག་བཙེམ་དགོས་རེད། ག་འདྲ་ཞིག་ཁྲག་གཅོད་དགོས་རེད། ག་འདྲ་ཞིག་རྣག་གཅོད་དགོས་རེད་ཟེར་ནས་ཨ་ནི་ཚང་མ་དེ་ནང་ཡོད་པ། མདོར་ན་ཅིག་གསོ་བ་རིག་པ་གི་བསླབ་དེབ་ཀྱི་འདི་ལས་ལྷག་ཚ་ཅིག་དངོས་གནས་མི་འདུག་བསམ་བསམ་འདྲ་བོ་ང་རང་གི་ཚོར་སྣང་དེ་འདྲ་ཡོང་གི་འདུག་དེ་ནས་ད་ག་རེ་ཟེར་དགོས་རེད། ད་མཐའ་མ་ད་ལྟ་ང་ཚོ་གི་ཏུན་ཧོང་ཡིག་ཆ་དང་འབྲེལ་བ་ཡོད་པ་དེ་ནང་ནས་དེ་ནས་ད་ང་ཚོ་གདོད་མའི་སྙན་བརྒྱུད་རྒྱ་གར་གྱི་དཔེར་ན་ང་ཚོ་ཚེ་ཡི་རིག་འཛིན་གྱི་ནང་ལ་དེ་ནས་ཀྱི་ག་རེ་ཟེར་གི་རེད། ནད་པ་སྔ་བ་ལ་དེ་ནས་ག་རེ་ཟེར། ནད་པ་གི་སྔ་བ་དེ་ཤི་བ་ཟེར་རེད་མ་རེད། ཤི་བ་ཟེར་ཡ་ཅིག་དེ་ནས་སྨན་པ་སྔ་ཤོས་དེ་ནི་ཚངས་པ་ཟེར་ཡ་ཅིག་དེ་ནས་ནད་སྔ་ཤོས་ཟེར་ཡ་དེ་དེ་ནས་ག་རེ་རེད་ཟེར་ན། དེ་ནས་མ་ཞོ་ཟེར་ཡ་དེ། དེ་ནས་སྨན་སྔ་ཤོས་དེ་ག་རེ་ཟེར་ན་ཆུ་ཚན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་སྐད་ཆ་བཤད་གི་རེད། རྒྱ་གར་གི་ཚེ་ཡི་རིག་འཛིན་ནང་། འོ་དེ་འདྲ་ཞིག་དེ་རྒྱ་གར་གི་ཡང་ཅིག་ལྟ་གྲུབ་དེ་འདྲ་ཅིག་འདུག་ད་ང་ཚོ་བོད་གི་ན་ཚ་སྔ་ཤོས་དེ་ག་རེ་རེད། ཨ་ནི་ང་ཚོ་སྨན་སྔ་ཤོས་སྨན་དཔྱད་སྔ་ཤོས་དེ་ག་རེ་རེད་ཟེར་ན། དངོས་གནས་ན་ཚ་སྔ་ཤོས་དེ་ཟས་ཀྱི་གནང་བ་དེ་མེད་འགྲོ་བསམ་སོང་། དེ་འདྲ་ཡོང་གི་འདུག་ག་རེ་ཟེར་ན་ནི་སྤུ་གུ་ཆུང་ཆུང་སྐབས་སུ་ཡོང་གི་ཡོད་རེད་བ། སྐེ་བཏགས་ཡ་ལ་སོགས་པ་ཐག་པ་བསྒྲིག་ཡ་ལ་ཆུ་འཁྱོང་ཡ་ལ་སོགས་པ་དེ་ཚོའི་དཀའ་ངལ་དེ་འདི་ལ་ཡོང་གི་ཡོད་མ་རེད་བ། ཟས་སྔ་ཤོས་དེ་ན་ཚ་སྔ་ཤོས་དེ་ཁ་ཟས་ཀྱི་གནང་བ་དེ་རེད། ཨ་ནི་སྨན་དཔྱད་སྔ་ཤོས་དེ་ཨ་ནི་རྒྱབ་ལ་དེ་ནས་རྒྱབ་ནས་རྡོག་པ་གཞུ་རྡོག་རྒྱག་གཞུ་ཡ་དང་ཁུ་ཚུར་གཞུ་ཡ་དང་རྒྱབ་ནས་རྡེབ་རྒྱུ་དེ་རེད། ང་ཚོའི་དངོས་གནས་སྲོལ་རྒྱུན་སྔ་ཤོས་བོད་ཀྱི་ཡིག་ཆ་ནང་ལ་ཡོད་རྒྱུ་ཅིག་སྔ་ཤོས་ཀྱི་བོད་ཀྱི་ལག་རྩལ་ག་རེ་རེད་ཟེར་ན་ཅིག་ཡང་ཅིག་སྟོན་དགོས་ཡ་འདྲ་བོ་སྐད་ཆ་དྲི་སྙིང་འདྲ་བོ་ཡོང་གི་ཡོད་ན་འདི་ཚོ་དེ་ཚོ་གོ་ཆོད་ཞིག་མེད་འགྲོ་བསམ་སོང་འདྲ་བོ། འོ་ད་དེ་འདྲ་ཅིག་འདུག་ད་མདོར་ན་ད་རྒྱལ་པོའི་བླ་གཡུ་འོན་པ་གི་དེ་ནས་ད་ནང་དོན་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཡོད་བ། འོ་ད་དེ་འདྲ་ཅིག་རེད་ཀྱང་དེ་ནས་ད་དེ་རིང་ང་ཚོས་རྒྱལ་པོའི་བླ་གཡུ་འོན་པ་ནང་དོན་གྱི་རགས་པ་དེ་ནས་ངོ་སྤྲོད་ཞུས་ཟིན་པ་ཡིན། དེ་ནས་སང་ཉིན་ཞབས་བཏགས་དང་འབྲེལ་བའི་སྒོ་ནས་དེ་ནས་མ་གང་ཐུབ་ཐུབ་ཅིག་ཞུ་ཡ་དང་དེ་ནས་དེ་ན་དྲི་བ་ཁ་ཤས་འདུག་ཨ་ནི་ཡང་ཅིག་དེ་མགོ་ཚོས་ས་འདྲ་འདུག་ན་ཨ་ནི་ལན་ཕུལ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། དེ་ནས་བསོད་ནམས་གུ་རུ་ལགས་ཀྱིས་དེ་ནས་བཀའ་འདྲི་ཅིག་གནང་ཤག་དྲི་བ། བླ་གཡུ་འོན་པར་དང་རྒྱུད་བཞི་འབྲེལ་ལམ་ག་འདྲ་འདུག་ཟེར། དེ་དྲི་བ་གཅིག་ཡིན་ཟེར། དེ་ནས་དྲི་བ་གཉིས་པ་དེ་བླ་གཡུ་འོན་པར་ཕྱིས་ལུང་འདྲེན་བྱེད་མཁན་མཁས་པ་སྔ་ཤོས་དུས་རབས་གང་ནས་བྱུང་ཡོད་ཟེར། ཨོ་དེ་འདྲའི་བཀའ་འདྲི་ཅིག་གནང་བཞག་དཔེ་མ་སྲིད་པའི་དྲི་བ་གནད་འགག་རེད་ཀྱང་ཐུགས་ཆེ་གནང་ཟེར་ནས་ཞུ་ཡ་ཡིན། ད་དེ་ང་རང་གི་ད་དྲི་བ་དང་པོ་དེ་ལ་ལན་ཅིག་ཕུལ་ན། རྒྱལ་པོའི་བླ་གཡུ་འོན་པར་དང་རྒྱུད་བཞི་ལ་བར་ལ་ད་འབྲེལ་བ་དེ་ནས་ཁ་བྲལ་ཐབས་མེད་པ་དེ་འདྲ་ཡོད། ད་རྒྱུད་བཞི་དང་བམ་བཞི་གཉིས་ཀ་ནང་གཅིག་པ་རེད། ཁ་བྲལ་ཐབས་མེད་པ་དེ་འདྲ་ཡོད་རེད། ད་ལྷག་པར་དུ་ང་ཚོ་སྒྲོམ་གཞི་ཅིག་ཡོད་རེད་བ། དེ་རེད་མ་གཏོགས་ཡང་མིང་གསལ་ཁ་བྱས་ནས་དེ་ནས་དྲངས་པ་དེ་འདྲ་ཡོད་མ་རེད། རྒྱལ་པོའི་བླ་གཡུ་འོན་པ་ལས་ཟེར་ཡང་མིན་ན་ད་མིང་གཞན་བིར་གྱི་པོ་ཏ་ཁ་སི་ཟེར་གི་ཡོད་རེད་བ། བིར་གྱི་པོ་ཏ་ཁ་སི་ལས་ཟེར་ང་ཚོ་ནས་ལས་འབྱུང་ཁུངས་ཀྱི་སྒྲ་དྲངས་ནས་ནི་དེ་འདྲ་བྱས་ནས་ལུང་དྲངས་ཡང་ཅིག་དགོས་ཡོད་མ་རེད། ད་ཡིན་ན་ཡང་རྩ་བའི་གི་ཅིག་མ་དཔེ་འདྲ་བོ་སྒྲོམ་གཞི་འདྲ་བོ་ཅིག་ཡོད་ར། རྒྱལ་པོའི་བླ་གཡུ་འོན་པ་དེ་ད་རྒྱུད་བཞི་ནང་གི་དེ་ནས་མན་ངག་རྒྱུད་དེ་ད་རྒྱལ་པོའི་བླ་གཡུ་འོན་པ་རང་གཞི་བཞག་བྱས་ནས་འགྲོ་ཡོང་གི་ཡོད་རེད། ག་རེ་ཟེར་ན་དེའི་ནང་ནས་རྒྱལ་པོའི་བླ་གཡུ་འོན་པ་གི་ད་དེ་འདུ་བ་གསོ་བ་དེ་ནི་ནད་རིགས་404་ནད་101་གི་རྣམ་གཞག་དེ་རེད་བ། ད་གཅིག་པ་གཅིག་རྐྱང་བྱས་ནས་དེ་ནས་མར་འགྲོ་ཡོང་གི་རེད་ད། ད་རྙོག་དྲ་ཅིག་ཡོང་གི་ཡོད་རེད་དེ་ན། ད་རྒྱུད་བཞི་དང་ཡན་ལག་བརྒྱད་པ་གཉིས་ག་རེ་ཟེར་གི་རེད། རྒྱུད་བཞི་དང་དེ་ནས་ད་རྒྱལ་པོའི་བླ་གཡུ་འོན་པ་མི་འདྲ་ས་ཁྱད་པར་དེ་ད་ག་རེ་རེད་ཟེར་ན་མདོར་ན་བསམ་གཟས་ཀྱི་ལེའུ་དེ་རེད་ད། ད་གང་ལྟར་ན་ད་ལྟ་བསམ་གཟས་ཟེར་ང་ཚོ་སྐད་ཆ་ཅིག་བྱུང་སོང་། བསམ་གཟས་ལ་བརྟེན་པའི་ན་ཚ་ལྔ་ཅིག་ཡོད་རེད། བསམ་གཟས་ལ་བརྟེན་པའི་ན་ཚ་ལྔ་དེ་ད་རྒྱུད་བཞི་ནང་ལ་ཡོད་མ་རེད། ཡོད་མ་རེད་ཟེར་ན་མི་ད་མིང་གཞན་གྱི་འོག་ལ་ཡོད་རེད་མ་གཏོགས་པ་དེ་ནི་དངོས་སུ་ད་བསམ་གཟས་ལེའུ་ཟེར་ཡ་ཅིག་ད་རྒྱུད་བཞི་ནང་ལ་མེད་རེད། ད་དེ་ད་ལྟ་ང་ཚོ་ཤེས་ན་དཔེ་མ་སྲིད་པའི་རྙོག་དྲ་ཆེན་པོ་ཆགས་རེད། ད་གང་ལྟར་མདོ་ཧྲིལ་གྱིས་བསྡུས་པ་ཡིན་ན་ད་རྒྱལ་པོའི་བླ་གཡུ་འོན་པ་དང་རྒྱུད་བཞི་གི་བར་དུ་དེ་ན་ད་མེད་ན་མི་འགྱུར་བའི་འབྲེལ་བ་ད་མེད་ཐབས་ཁ་བྲལ་ཐབས་མེད་པའི་འབྲེལ་བ་དེ་འདྲ་ཡོད་རེད། གཙོ་བོ་དེ་མན་ངག་རྒྱུད་དེ་རེད། མན་ངག་རྒྱུད་ཀྱི་ནང་གི་དེ་ནི་ནད་101་གི་རྣམ་གཞག་དེ་ད་རྒྱལ་པོའི་བླ་གཡུ་འོན་པ་རང་ལ་བརྟེན་ནས་དེ་ནི་ད་མར་སླེབས་ཡོང་གི་ཡོད་རེད། ད་ལན་མདོར་བསྡུས་འདྲ་བོ་བྱས་ན་དེ་འདྲ་རེད། ད་དེ་ནང་ནས་ཡང་མིང་དངོས་སུ་དེ་ནས་གསུངས་ཡོད་མ་རེད། མང་ཆེ་བཞེད་ཟེར་ཡ་འདྲ། བ་ཡ་ན་བཞེད་དེ་བཞེད་ཟེར་ཡ་འདྲ། མཁས་པས་དེ་འདྲ་བཞེད་རེད་ཟེར། ཤེས་ཟེར་ཡ་འདྲ། གསུངས་ཟེར་ཡ་འདྲ། ད་ཚིག་ཟུར་དེ་འདྲ་མང་པོ་ཡོང་གི་རེད། ཡིན་ན་ཡང་ད་དེ་དངོས་གནས་དྲང་སོང་སུ་གིས་གསུངས་ཡོད་པ་དང་དཔེ་ཆ་ག་འདི་ནང་གསུངས་ཡོད་པ་དང་མཁས་པ་སུ་གིས་གསུངས་ཡོད་པ་དང་དུས་རབས་ག་དུས་ཡིན་པ་ཟེར་ཡ་འདྲ་བོ་ཡོད་ར། དེ་ཚོ་རྩ་བ་ཉིད་ནས་མེད་རེད། ད་ང་གནའ་སྔ་མོའི་ང་ཚོ་རྩོམ་མང་ཆེ་དེ་འདྲ་རེད་འདུག་བ། ལྷག་པར་དུ་རྒྱུད་བཞི་དེ་ཚོ་ཚིགས་བཅད་རེད་བ། ཚིགས་བཅད་ཡིན་དུས་དཔེ་མ་སྲིད་པ་དེ་ནས་གོ་བདེ་བོ་དང་ཀློག་བདེ་བོ་དང་འདོན་བདེ་བོ་དེ་ཚིག་འགྲོས་དེ་ཡག་ཚད་དེ། ད་ཅི་ང་ཚོ་ཞིབ་ཚགས་པོ་ཟེར་ན་མི་འདུག་ཧ་ཅང་གི་ད་ལྟ་དེ་ཚོ་ཡོད་མ་རེད། བཞེད་ཟེར་ཡ་འདྲ་མཁས་པ་གཅིག་གིས་བཞེད་རེད། འོ་དེ་ད་མཁས་པ་གཅིག་གིས་བཞེད་པ་རེད་འདུག་བ་ཟེར་ཡ་འདྲ་བོ་ཅིག་དང་ཡང་གོང་མ་གཅིག་གིས་བཞེད་པ་རེད་འདུག་བ་ཟེར་ཡ་འདྲ་བོ། ཁོང་རང་གི་རང་གི་དགོངས་པ་མ་ཚིམ་པ་དེ་སྔ་མ་མཁས་པ་གཅིག་གིས་འདི་འདྲ་དགོངས་ཤེས་ཟེར་བ་བསམ་བསམ་འདྲ་བོ་དེ་འདྲ་བཞེད་ཟེར་ཡ་འདྲ་བོ། ཡང་གསུངས་ཟེར་ཡ་འདྲ་བོ། ཡང་ན་ཤེས་ཟེར་ཡ་འདྲ་བོ། འོ་ད་དེ་འདྲའི་འདྲ་བོ་ཅིག་ཁོངས་སུ་འགྲོ་ཡ་རེད་མ་གཏོགས་པའི་ཡང་དེ་ནས་མཁས་པའི་གི་དེ་གི་མིང་བཏགས་བཞག་པ་དང་ལྷག་པར་དུ་དེ་ནས་བིར་གྱི་པོ་ཏ་ཁ་སི་དང་རྒྱལ་པོའི་བླ་གཡུ་འོན་པ་སོགས་ཀྱི་མཚན་ནས་སྨོས་ཏེ་ཨ་ནི་ད་དེ་འདྲ་བྱས་ནས་བགྲང་བཞག་ཡ་དེ་མི་འདུག་ད་རྒྱུད་བཞི་ནང་ཡོད་མ་རེད། ཡིན་ན་ཡང་ད་དེ་ནས་ང་ཚོ་རྩ་རྒྱུད་དང་བཤད་རྒྱུད་དང་ཕྱི་མ་རྒྱུད་གསུམ་དེ་ཕལ་ཆེར་ད་ལྟ་འདི་ནང་ལ་ལྟ་ན་ད་འབྲེལ་བ་ཞེ་དྲག་ཡོད་མ་རེད། ད་ལྟ་རྒྱལ་པོའི་བླ་གཡུ་འོན་པ་དང་འབྲེལ་བ་ཞེ་དྲག་ཡོད་ས་མ་རེད། ད་ཡིན་ན་མན་ངག་རྒྱུད་དེ་མེད་ན་མི་འགྱུར་བ་འབྲེལ་བ། ད་དེ་ནང་ནས་ཡང་ང་ཚོ་ཐོར་བུ་གི་ད་ལྟ་ནད་གསོ་བ་ཟེར་ཡ་ཅིག་ཡོད་ར། ད་རྒྱུད་བཞི་ནང་ལ་དེ་ནས་ཐོར་བུ་བ་དེ་ནི་དེ་ནས་ཐོར་བུ་ན་ཚ་15་ཡོད་སོང་། ཐོར་བུ་ན་ཚ་15། ཐོར་བུ་ན་ཚ་15་མ་གཏོགས་ཡོད་མ་རེད། ད་ལྟ་དེ་ཚོའི་ནང་ན་ད་ལྟ་དེ་ཚང་མ་ཡོད་རེད། ད་ལྟ་ག་རེ་ཟེར། ང་ཚོ་ནི་ད་ལྟ་ཁ་ཟས་ཀྱི་རྣམ་པ་ལ་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད། འོ་ད་དེ་རྒྱུད་ཀྱི་ནང་ལ་ད་ག་རང་མ་སླེབས་ཡོང་གི་རེད། ད་དོན་དག་ཏོག་ཙམ་ཏོག་ཙམ་མ་འདྲ་བ་རེད། དོན་དག་ཟེར་ན་མི་འདུག་ཚིག་ཏོག་ཙམ་མ་འདྲ་རེད་མ་གཏོགས་པའི་དེ་ནི་དོན་དག་ད་ག་རང་མ་སླེབས་ཡོང་གི་ཡོད་རེད། ད་ཐོར་བུའི་ནད་ལ་སྐད་འགག་ཡི་ག་འཆུས། སྐབས་འདི་གཅིག་པུ་དབུགས་མི་བདེ་བ་དང་། རླུང་ཐོར་ཟུག་ནད་འཁྲུ་སྐྱུག་དྲི་མ་འགག་གཅིན་འགག་གཅིན་སྙི་ཚིལ་འཁྲུ་དྲེག་ནད་དང་། གྲང་བུ་ཆུ་སེར་རྩ་དཀར་པགས་པའི་ནད། ཕྲན་བུའི་ནད་དང་རྣམ་གྲངས་19་རུ་ཤེས་སོ་19་ཡིན་པ་འོ་ད་དེ་འདྲ་ཅིག་ཡོད་རེད། འོ་ད་དེ་ཚོའི་ནང་དུ་ནི་ཚང་མ་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་ད་རྒྱལ་པོ་ལྷ་ཡི་འོད་འབར་དེ་ཚོ་བྱས། ཨ་ནི་ད་ཡང་ཚང་མ་འདྲ་བོ་དེ་ནང་ལ་དྲངས་མི་འདུག་ད་ག་རེ་ག་རེ་ཡིན་ན་ཞེ་དྲག་ཧ་གོ་གི་ཡོད་མ་རེད་བ། འོ་གང་ལྟར་མདོ་ཧྲིལ་གྱིས་བསྡུས་ན་ད་དེ་ཡོད་རེད། རྒྱལ་པོ་ལྷ་ཡི་འོད་འབར་དེ་ད་གཞི་རྩ་རེད། འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། ཨོ་ད་དེ་ནས་སྣོན་པ་ལ་ད་ལྟ་རྒྱལ་དེ་གསུངས་ཀྱི་ད་ལྟ་རྒྱལ་པོ་ལྷ་ཡི་འོད་འབར་གྱི་ད་ལྟ་ད་དཔེར་ན་ང་ཚོ་ཁ་ཟས་ཀྱི་རྣམ་པ་ལ་དེ་ནས་ཁུ་ཚུར་བརྡབ་དགོས་རེད་ཟེར་ཡ་ཅིག་ཡོད་རེད། ད་དེ་དཔེ་དེ་རྒྱུད་ཀྱི་ནང་ལ་དཔེར་ན་ཚིགས་བཅད་ཀྱི་ངོ་བོ་ཐོག་ནས་འདི་འདྲ་ཅིག་སླེབས་ཡོད་རེད། དེ་ནས་ཤའམ་ཟན་ལ་སོགས་པའི་རྣམ་གྱུར་ན། རྐང་པའི་མཁྲིག་མ་གཉིས་ནི་ལག་པས་བཟུང་། རྒྱབ་ཏུ་ཁ་སྦུབ་ཁུར་ལ་ཅུང་ཟད་སྒུར། སྐེ་རགས་རྡོ་ཡིས་རྐང་མཐིལ་གཉིས་སུ་བརྡེག་དེ་ནས་རོ་སྟོད་རྒྱགས་པས་སྐྱུར་གྱིས་འབྱིན། འོ་ད་དེ་འདྲའི་བྱས་ནས་མདོར་ན་ད་ཚིགས་བཅད་ཀྱི་ངོ་བོ་འགྲོ་གི་རེད་མ་གཏོགས་པ་གཅིག་པ་རེད། གཅིག་པ་འདྲ་བོ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་འདི་ཅིག་ཡང་གཅིག་བྱས་ན་མི་བསམ་ཡོད་དགོས་ས་རེད་བསམ་བསམ་འདྲ་བོ། དེ་ནས་རྒྱབ་ཏུ་ཁ་སྦུབ་ཁུར་ལ་ཟེར་དགོས་རེད། ཨ་ནི་རྒྱབ་ཏུ་ཁུར་ནས་ཨ་ནི་གཅིག་གིས་བརྡེག་དགོས་རེད་ཟེར་ཡ་འདྲ་བོ་ཅིག་འདུག་ནད་པ་དེ་གཅིག་བྱས། འོ་ན་ནད་གཡོག་གཅིག་བྱས། སྨན་པ་གཅིག་ཟེར་ན་མི་འདུག་ད་མི་བསམ་འདྲ་བོ་ཅིག་དགོས་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཅིག་རེད། ད་གིན་དུ་མང་ཆེ་དེ་ནད་པ་གཅིག་དང་དེ་ནས་རོགས་པ་གཅིག་ཡོད་ན་ད་ཁ་ནང་འདི་གཉིས་དེ་མི་གཅིག་རོགས་པ་ཡོད་ན་ད་ག་རང་འགྲིག་ས་རེད་བསམ་བསམ་འདྲ་བོ། ད་དེ་འདྲ་ཅིག་གང་ལྟར་ད་དེ་གི་ནང་དོན་དེ་ཚོ་ད་ཏོག་ཙམ་ཏོག་ཙམ་ཚིག་འབྲུ་དང་ཚིག་ཟུར་དང་གཅོད་མཚམས་དང་མ་འདྲ་རེད་མ་གཏོགས་པའི་དེ་ནས་ད་དམིགས་ཡུལ་འདྲ་བོ་དང་ད་ཅིག་དགོངས་པ་འདྲ་བོ་དེ་རྩ་དོན་འདྲ་བོ་དེ་འོ་ད་རྒྱལ་པོ་ལྷ་ཡི་འོད་འབར་དེ་རེད་ཟེར་ན་འོ་ད་ཤོད་ཆོག་ཡ་འོ་དེ་འདྲ་ཅིག་རེད། དེ་ནས་ལྷ་ཡི་འོད་འབར་དེ་ནི་ཕྱིས་སུ་ད་ལྟ་ལུང་འདྲེན་མཁན་སྔ་ཤོས་སུ་རེད་ཟེར་ད་དེ་རེད་འདུག་བ། ད་འདི་རྒྱལ་པོ་ལྷ་ཡི་འོད་འབར་གི་དེ་ནས་ནང་དོན་ལ་བརྟགས་ནས་དེ་ནས་ལུང་དྲངས་མཁན་ཟེར་ད་སྔ་ཤོས་དེ་སྔ་སུ་རེད་ད་ལྟ་ཤོད་ཐུབ་མ་སོང་། དཔེ་སྤྱིར་བཏང་ནས་དཔེ་ཉུང་ཉུང་རེད། ལུང་ཞེ་དྲག་དྲངས་གི་ཡོད་མ་རེད། གཅིག་ནས་བཙན་པོའི་སྐབས་སུ་ང་ཚོ་གསོ་བ་རིག་པའི་སྐོར་ལ་དཔེ་ཆ་ཉུང་ཉུང་རེད་འདུག་ལྷག་པར་དུ་ནི་རྒྱལ་པོ་ལྷ་ཡི་འོད་འབར་དེ་ཕྱིས་སུ་དེ་ནི་ད་ང་ཚོ་སྨན་གྱི་བདག་པོ་རྒྱལ་པོ་རེད། དེ་ནས་ཕྱིས་སུ་ད་རྒྱུད་བཞི་དེ་སླེབས་ཚར། དེ་ནི་རྒྱལ་པོ་ལྷ་ཡི་འོད་འབར་དེ་བར་ལ་བཞག་ནས་དེ་ནི་ད་རྒྱུད་བཞི་ཟེར་ནས་མི་ཚང་མ་གི་དེ་བར་ཚར་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དེ་བོད་ལ་བསྒྱུར་ཡོད་རེད་བ། ད་དེ་གཙོ་བོ་རྐྱང་རྐྱང་བྱས་ནས་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དེ་ཀློག་ནས་དེ་ནི་རྒྱལ་པོ་ལྷ་ཡི་འོད་འབར་གི་དེ་ནི་མཛད་འཕྲིན་འདྲ་བོ་དེ་ཤུགས་ཆུང་རུ་ཆུང་རུ་འགྲོ་ནས་འོ་དེ་འདྲ་ཆགས་རེད། དེ་ནས་རྒྱལ་པོ་ད་ལྟ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དེ་ག་ལེར་ཕར་ཕྱིན་འགྱངས་ལ་དེ་ནས་རྒྱུད་བཞི་དེ་ཡར་དར་ནས། ད་དེང་སང་འདྲ་བོ་བྱས་ན་ཨ་ནི་བོད་ཀྱི་སྨན་པ་ཚོས་རྒྱུད་བཞི་མ་གཏོགས་དེ་ནས་ཞེ་དྲག་ཞེ་དྲག་བལྟ་གི་ཡོད་མ་རེད་བ། དེ་ཞེ་དྲག་ཞེ་དྲག་དེ་གི་ཕར་ནང་ཚུར་ནང་ཞེ་དྲག་ཤེས་གི་ཡོད་མ་རེད། ད་རྒྱུད་བཞི་འདྲ་བོ་བྱས་མང་ཆེ་བ་དེ་ནས་ད་ང་ཚོ་ད་དེ་བློ་འཛིན་དེ་སྐྱོར་དེ་ནས་ད་ཚང་མ་དེ་སྒང་ནས་ཐག་ཆོད་སོང་ཡ་དེ་ནས་བྱེད་གི་རེད་མ། ད་ཞིབ་འཇུག་པ་ཟེར་ན་མི་འདུག་ད་ཡང་གསོ་བ་རིག་པ་ལ་ཞིབ་འཇུག་བྱེད་མཁན་དང་ཡང་ན་སྨན་པ་བཅས་ད་རྒན་རབས་རྣམ་པས་ཏོག་ཙམ་ཏོག་ཙམ་རེད་མ་གཏོགས་མང་ཆེ་གི་དེ་ནི་ད་ལུང་དྲངས་ཡ་འདྲ་བོ་དེ་འདྲ་ཞེ་དྲག་དཔེ་མ་སྲིད་པའི་ཉུང་ཉུང་རེད། དེ་ནས་ཆོས་འབྱུང་དེ་ཚོའི་ནང་ལ་ད་སྔ་ཚེ་སྔ་མོ་ནས་དྲངས་ཡོད་རེད། ད་བི་ཇི་པོ་ཏི་ཁ་སི་ཟེར་ཡ་དེ་ཚོ་ད་གནའ་སྔ་མོ་ནས་ཆོས་འབྱུང་དེ་ཚོ་ནང་སླེབས་བསྡད་ཤེས་ཡོད་རེད། དེ་ནས་ད་སྔ་ཤོས་འདྲ་བོ་དེ་ངས་ད་ལྟ་གསལ་ཁ་ཅིག་ནས་ཤོད་ཐུབ་མ་སོང་། འོ་དེ་འདྲ་ཅིག་ཡིན། འདི་ན་ཁྱེད་ཀྱི་དྲི་བ་དེ་ཚོ་དཔེ་མ་སྲིད་པའི་གོ་དོན་ཆེན་པོ་འདི་བདེན་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཨོ་བླ་མཁར་ཞེས་པའི་གྲྭ་ཚང་ཆེན་པོ་ནང་ལ་ཡོད་པའི་དེ་ནས་ཚོགས་གཙོ་རེད། དེ་ནས་མཁས་དབང་རྣམ་པ་རེད། གོ་སྒྲིག་གནང་མཁན་རྣམ་པ་རེད། དེ་ལ་སོགས་པའི་དེ་ནས་དྲ་གྲོགས་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་དེ་ནས་ཁ་སང་བློ་བཟང་ལགས་ཀྱིས་དྲི་བ་ཅིག་གནང་ཤག་བླ་ཡིག་དཔེ་རྙིང་འདི་ཡིག་གཟུགས་ཀྱི་ཆ་ནས་བཙན་པོའི་སྐབས་ཀྱི་ཡིན་མིན་ལ་དོགས་པ་འདུག་དཔེ་རྙིང་འདི་བའི་ཡིག་གཟུགས་ཀྱི་ཐད་ནས་ངོ་སྤྲོད་ཅིག་གནང་རོགས་ཞུ། ལྷ་བླ་མ་ཡེ་ཤེས་འོད་དང་ལོ་ཆེན་རིན་བཟང་གི་རྣམ་ཐར་སོགས་ཡིག་གཟུགས་འདི་འདྲ་ཅུང་རེད་འདུག་ད་དེ་འདྲ་གི་བཀའ་མོལ་ཅིག་ཕེབས་བཞག་དེ་དངོས་གནས་སྟོབས་ལྡན་ལ་སྐྱེ་འོས་པའི་དོགས་པ་ཟེར་ཡ་འདྲ་བོ་ད་དེ་འདྲ་རེད་བ། ད་འདི་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ད་ལྟ་ད་བྲག་བརྐོས་ཀྱི་ཡིག་རྙིང་དང་རྡོ་རིང་གི་ཡིག་རྙིང་དང་། ད་ཏུན་ཧོང་གི་ས་ཞབས་ནས་ཐོན་པའི་ཡིག་རྙིང་རེད་མ་གཏོགས་ང་ཚོ་ག་རེ་ཟེར་དངོས་སུ་ད་བཙན་པོའི་སྐབས་ཀྱི་ཡིག་རྙིང་ཞེ་དྲག་མཇལ་ཐུབ་ཡོད་མ་རེད་བ། སོང་ཙང་ད་བཙན་པོའི་སྐབས་ཀྱི་ཡིག་ཆ་ཅིག་རེད་ཟེར་ན་མི་མང་པོ་ཅིག་དོགས་པ་བྱེད་ཡ་དང་བློ་དོགས་བྱེད་ཡ་དང་དེ་ག་རེ་ཡིན་ན་ཟེར་ཡ་འདྲ་བོ་ཅིག་ད་དོགས་པ་མང་པོ་ཅིག་ཡོང་གི་རེད་བསམ་གི་འདུག་ང་རང་ལ་ཡང་དེ་དོགས་པ་དེ་སླེབས་སོང་། དེ་ནས་ད་འདི་སྐོར་ལ་ཨ་ནི་ང་རང་གི་ད་ལྟ་ཡིག་གཟུགས་རང་ལ་བལྟས་ནས་ཨ་ནི་འདི་བཙན་པོའི་སྐབས་ཀྱི་ཡིག་ཆ་རེད་ཟེར་ན་ཞུ་གི་མེད། ད་གཙོ་བོ་ག་རེ་རེད་ཟེར་ན་ཅིག་ང་ཚོའི་གི་ཕྱི་གི་ཁ་བཟང་ཙམ་མ་ཡིན་པར་ནང་གི་དོན་དག་ལ་ཅིག་བལྟས་ནས་སྐབས་སུ་ལ་ད་འདི་སྔ་མོ་ཅིག་ཡིན་པ་དེ་གསལ་པོ་དང་ལྷག་པར་དུ་ཏུན་ཧོང་ཡིག་ཆ་དང་འབྲེལ་བ་ཡོད་པ་དང་དེ་ནས་ ཅིག་རྒྱུད་བཞི་ལ་སོགས་པ་དེ་ཚོ་གི་རྒྱུ་ཆ་ཚང་མ་འདི་ནས་ཁུར་ཡོང་གི་ཡོད་པ་ལ་སོགས་པ་དེ་འདྲ་ཞིག་བཏང་སྟེ། དེ་ནས་སྔ་མོ་ཅིག་ཡིན་པ་དེ་ང་ཚོས་ཧ་གོ། དེ་ནས་ལྷག་པར་དུ་མཇུག་བཟུང་དེ་ཚོ་ལ་ཡང་དེ་ནས་བཙན་པོ་མངའ་བདག་གི་དོན་ཟེར། མཇུག་བཟུང་སྐྱེ་དགུ་ནང་གསལ་དོན་ནི་མཇུག་བཟུང་གཉིས་པ་ནང་ལ་དེ་ནས་མངའ་བདག་ཁྲི་སྲོང་ལྡེ་བཙན་གྱི་དོན་དུ་མཛད་ཟེར་ན། ད་དེ་འདྲའི་ཅིག་བྱུང་བའི་སྐབས་སུ་ལུང་ཡོད་པ། རིགས་པ་ཡོད་པ། གནས་ལུགས་ཡོད་པ། རྒྱུ་མཚན་ཡོད་པ་ཚང་མ་འདྲ་བོ་བྱས་ནས་བཙན་པོའི་སྐབས་ཀྱི་ཡིག་རྙིང་ད་སྤྱིར་བཏང་དཔེ་ཆ་དེ་བཙན་པོའི་སྐབས་སུ་བྱུང་བ་དང་། ལྷག་པར་དུ་ཁྲི་སྲོང་ལྡེ་བཙན་སྐབས་སུ་བྱུང་བ་རེད་ཟེར་ནས་དེ་ནས་ངོས་འཛིན་བྱས་པའི་བརྒྱུད་རིམ་འདྲ་བོ་དེ་འདྲ་ཅིག་ཡིན། དེ་ནས་ད་དེ་ད་ལྟ་ང་ཚོ་དངོས་སུ་ད་ལྟ་ལག་ལ་ཡོད་པའི་གི་ང་ཚོའི་ལག་ལ་ཡོད་པའི་ད་ལྟ་ད་ང་རང་གི་དཔྱད་གཞི་གཙོ་བོ་བྱེད་ས། དེ་ནས་གཞི་གཙོ་བོ་བསྟེན་ས། ད་ལྟ་འབྲས་སྤུངས་གནས་བརྟན་ལྷ་ཁང་གི་དཔེ་ཆ་དེ་ད་བཙན་པོའི་སྐབས་སུ་བྱུང་མ་བྱུང་ཟེར་ཡ་ད་དེ་དོགས་པ་ཅིག་རེད། ད་དེ་བཙན་པོའི་སྐབས་སུ་ཡིན་མ་ཡིན་གི་སྐད་ཆ་ཅིག་རེད། ག་དུས་བྲིས་ཡོད་པ། ག་དུས་བཤུས་ཡོད་པ། ད་ཡི་གེ་དེ་ད་ཤོག་དེ་ང་ལ་ད་ནི་ཕབ་ནས་ད་ལོ་1000་གི་ལྷག་ཙམ་གི་ང་ཚོ་བསམ་བློ་བཏང་དགོས་ཤེས་ཡོད་རེད་བ། དེ་འདྲ་ཅིག་ཡིན་དུས་དེ་མི་མང་པོ་ཡང་དོགས་པ་ཟ་འོས་པ་དེ་འདྲ་ཅིག་རེད་ཤག་ད་དེ་ལ་ངས་དེ་ནི་དེ་ནང་ལ་ཅིག་པར་ཅིག་ཕུལ་བཞག་ཡོད། ཨ་ནི་ད་གཙོ་བོ་ཅིག་ག་རེ་རེད་ཟེར་ན། ང་ཚོས་གི་ཅིག་ད་འདི་ལ་ད་འདི་ནང་ལ་ཡི་གེ་ཁྱད་མཚར་ཅིག་བྲིས་ཡོད་རེད། རྒྱ་ཡིག་རང་མིན་ཟེར། རྒྱ་གར་ཡི་གེ་ཡང་མ་ཡིན་པ། བོད་ཀྱི་ཡི་གེ་རང་ཟེར་ཐུབ་ཡ་མེད་པ་འདྲ་བོ་ཅིག་ད་ཅིག་མདོར་ན་ད་ལྟ་ང་ཚོ་ད་ལྟ་བོད་ལྗོངས་གསོ་རིག་ཞིབ་འཇུག་ཁང་ནང་ཉར་ཚགས་བྱས་པའི་དེའི་ནང་ལ་དེ་ནས་རྒྱ་ཡིག་མང་པོ་འདུག་སྟེ་མ་བྲིས་ཟེར་ནས། རྒྱ་ཡིག་དེ་ཚོ་མ་ད་འདི་ཡིག་ཆ་དེ་མ་བཤུ་ཐུབ་ཡོད་མ་རེད། མདོ་ཧྲིལ་གྱིས་བསྡུས་ཡིན་ན་ཅིག་དེའི་ནང་ལ་བཤུ་ཐུབ་ཡོད་མ་རེད། འོ་དེ་འདྲ་ཅིག་བྱས་ཨ་ནི་འདི་ཡི་གེ་དེ་ཨ་ནི་ད་ལྟ་ང་ཚོའི་ཡི་གེ་གཞན་པ་ནང་འདུག་པས། ད་ལྟ་དཔེར་ན་ལོ་ཆེན་རིན་བཟང་ལ་སོགས་པ་ཁོང་རྣམ་པ་རྣམ་ཐར་ནང་ད་ཡི་གེ་འདི་འདྲ་བྱས་ང་ཚོ་དཔེ་རྙིང་ནང་ལ་ད་ཅིག་རྒྱ་ཡིག་འདྲ་བོ་ཅིག་འདུག་བ། འོ་འདི་འདྲ་ཅིག་འདུག་པས། ད་སྤྱིར་བཏང་འདི་ཚོ་ཕར་ཚུར་བསྡུར་ཡ་ཡོད་ཀྱི་རེད་བསམ་གྱི་འདུག་འདི་ལ་འདི་འདྲ་ཅིག་འདུག་ཟེར་བ་དེ་ཡིན། དེ་ནས་ད་དེ་ནས་མར་གླེང་བའི་སྐབས་སུ་ད་ཅིག་མགོ་ཅན་དང་འདོགས་ཅན་ལ་སོགས་པ་དེ་ཚོ་བཏགས་སྟངས་དང་ད་ཡི་གེ་དེ་འདྲ་ཅིག་རེད། དེ་ནས་མཐའ་མ་དེ་ལ་ད་དེའི་ནང་ལ་ངས་ཤོག་ངོས་གཅིག་ལ་ཡོད་པ་ནང་གི་དཔེ་མཚོན་གསུམ་འདྲ་བོ་ཅིག་ཞུས། ད་མང་པོ་ཞུ་ཐུབ་ཡ་མི་འདུག་འོ་དེ་འདྲ་བྱས་ན་དེ་ནས་མགོ་ཅན་དེ་ཚོ་མང་ཆེ་ད་མགོ་ཟེར་ང་ཚོ་མི་གི་མགོ་ཟེར་ཏེ་དེ་ནས་བ་མགོ་བྲི་གི་ཡོད་པ་དང་། དེ་ནས་སམ་ཟེར་ཏེ་དེ་ནས་ཡང་ཨང་གྲངས་བྲི་ཡོང་གི་ཡོད་པ་ལ་སོགས་པ་ད་དེ་ཚོ་མང་ཆེ་དེ་འདྲ་རྐྱང་རྐྱང་རེད། དེ་ནས་ལྷག་པར་དུ་འོ་དེ་ནས་སྤྱི་གཙུག་ཟེར་ཡ་ཅིག་འདུག་བ། ཨ་ནི་ད་འདི་དེ་ག་རེ་ཟེར་ན་ཚིག་འབྲུ་ལ་བཏང་ན་ནི་སྤྱི་ད་སྤྱི་བོ་ཡིན་པ་ད་ཧ་གོ་གི་འདུག་བ། ས་པ་བཏགས་སྤ་ཡི་ད་ཅ་གི་ཅི་ཟེར་ད་དེ་དེ་ཡིན་པ་ཧ་གོ་གི་འདུག་དེ་རེད་མ་གཏོགས་དེ་ནས་ཡ་དང་ས་པ་བཏགས་སྤ་གཉིས་དེ་ནས་རྦད་དེ་འཁྲུག་འགྲོ་གི་ཡོད་བ། ད་དེ་སེ་ཁ་ཆུ་ནས་མེད་པ་འདྲ་བོ། འོ་ད་དེ་ལ་སོགས་པའི་གི་དེ་ནས་ཡིག་གཟུགས་ད་ཐུན་མོང་མ་ཡིན་པ། འབྲི་སྟངས་ཐུན་མོང་མ་ཡིན་པ་ཟེར་གི་ར། འོ་དེ་འདྲ་ཁ་ཤས་ཀྱི་འདུག་ཟེར་ད་དེ་ཡིན། དེ་ནས་ད་འདི་ཚོ་བཏང་ནས་སྐབས་སུ་ལ་ཅིག་སྔ་མོ་ཅིག་ཡིན་པ་དེ་ཧ་གོ། ད་འདི་བཙན་པོའི་སྐབས་སུ་ཡིག་ཆ་རེད་ཟེར་ཡག་གི་གནས་ལུགས་གཅིག་ག་རེ་བྱུང་དགོས་ཟེར་ན། ད་འབུམ་རམས་པ་འདས་པོ་དབྱངས་དགའ་གི་ད་འདི་ལ་ད་འདི་རང་རེད། དེ་ནས་འབུལ་རྒྱུ་པོ་ཏི་ཁ་གསལ་དང་དེ་ཡི་དཔྱད་པ་མཁས་པ་དགྱེས་པའི་གཏམ་ཟེར་ཡ་ཅིག་ད་ཤོག་ངོས་16་མ་གཏོགས་ཡོད་མ་རེད། ན་ནིང་འབུལ་རྒྱུ་པོ་ཏི་ཁ་གསལ་ཚུལ་ཚང་མ་ད་འདི་མ་ཡིག་ཐོག་ལ་ཕབ་ནས་ད་དེ་ནས་ག་རེ་ཟེར་མ་རེད། ང་ཚོ་ག་རེ་ཟེར་གི་ད་མཛུབ་གནོན་ལ་བརྒྱབ་ནས་དེ་ནས་མ་དེ་འདྲ་བྱས་ནས་ད་གློག་རྡུལ་གི་ཡིག་ཆ་ཅན་ད་དེ་ཚོ་པར་འདེབས་བྱས་འདུག་བ། པར་སྐྲུན་བྱས་ཡོད་རེད། ད་དེ་གི་ནང་ལ་དེ་ནས་འགོ་བརྗོད་ཟེར་ན་མི་འདུག་ད་དེ་ལ་དཔྱད་པ་ཤོག་ངོས་16་ཅན་བྲིས། གཙོ་བོ་ག་རེ་དཔྱད་པ་བྱས་ཡོད་རེད་ཟེར་ན། ད་དེ་ཡི་གེ་གི་འགྲོ་སྟངས་རང་ལ་དཔྱད་པ་བྱས་ཡོད་རེད། ད་ཡི་གེ་འགྲོ་སྟངས་ལྷག་པར་དུ་ཡིག་རྙིང་དེ་ཚོ་དེ་ནས་ག་དུས་ཡིན་པ་ག་རེ་ཡིན་པ། འོ་དེ་ནས་ད་ཁྲིད་དང་བྲི་སྟངས་དང་དེ་ནས་ཡིག་གཟུགས་ལ་སོགས་པ་ད་དེ་ཚོ་ཚང་མ་ལ་བསམ་བློ་བཏང་ནས་མཐའ་མ་དེ་ལ་གདམ་ག་རེ་བརྒྱབ་བརྒྱབ་ཟེར་ན། འབུལ་རྒྱུ་པོ་ཏི་ཁ་གསལ་ནས་ད་ལྟ་ང་ཚོ་འབྲས་སྤུངས་གནས་བརྟན་ལྷ་ཁང་ལ་ཡོད་པ་དེ་ལ་ཟེར་གི་ཡོད་རེད། ཁོ་རང་གི་དཔྱད་པ་བྱེད་ས་དེ་རེད། གཙོ་བོ་དེ་རེད། རྡོ་རིང་གི་ཡི་གེ་དང་ཏུན་ཧོང་ཡིག་རྙིང་སོགས་དང་འདྲ་བར། བོད་བཙན་པོའི་དུས་སུ་བྱུང་བའི་ཡིག་ཆ་འཁྲུལ་མེད་ཅིག་ཡིན་པའི་ངེས་ཤེས་སྐྱེ་ཐབས་སྙམ་ཟེར། མཐའ་མ་དེ་ལ་ཁོ་རང་གི་ད་སྐད་ཆ་དེ་བཤད་ཤག་འོ་དེ་འདྲ་བྱས་ཡོང་དུས་དེ་ནས་ཞིབ་འཇུག་ཚད་མཐོ། སློབ་སྦྱོང་གི་རྒྱབ་ལྗོངས་ཚད་མཐོ་འོ་ཡོད་མཁན་ཁོང་རྣམ་པས་གི་གསུངས་དུས་གནས་ལུགས་ཏན་ཏན་ཡོད་ཀྱི་རེད་གསུངས། དེ་ནས་ང་རང་གི་དེ་བཙན་པོའི་སྐབས་སུ་ཡིག་ཆ་ཡིན་པ་དང་ལྷག་པར་དུ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཀྱི་ཡིག་ཆ་ཡིན་པ་དེ་ནས་འོ་ལུང་དང་རིགས་པ་འོ་གནས་ལུགས་དེ་འདྲ་གྱི་ངོས་ནས་དེ་ནས་དེ་འདྲ་བྱས་ནས་ཞུ་བ་ཡིན། ཡང་ཁྱེད་རྣམ་པས་ག་རེ་ཟེར་གི་རེད། ཡང་ཀྱེ་ས་ཤེས་ཟེར་ན་མི་འདུག་ཡང་ན་དོགས་སློང་དེ་ལས་རྒྱ་ཆེ་ཙམ་དེ་ལས་མང་ཙམ་དེ་འདྲ་ཡོད་ན་གསུང་རོགས་གནང་། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ།